This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྡ་རམ་ས་ལ་ནས། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12པའི་ཚེས་26དང་། སྤྱི་ལོ་2025ཟླ་བ་2པའི་ཚེས་24རེས་གཟའ་ཟླ་བའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ལགས་དང་། རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་བསྟན་འཛིན་བསྟན་སྐྱོང་ལགས། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གུས་མོ་རྡོ་རྗེ་སྒྲོལ་མ་དང་ཚེ་རིང་རྣམ་རྒྱལ་ལགས་གཉིས་ནས། ཐོག་མར་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་གསར་འགྱུར་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་པ་ཁག་ཅིག་ལ་མཇལ་ཁ་བསྩལ་བའི་སྐོར་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྦེལ་ཀོབ་ལུགས་བདེ་གཉིས་ཀྱི་མི་མང་ཚོ་ལ་གསུང་བཤད་གནང་བ། བཞུགས་སྒར་དུ་བོད་དིང་རིའི་ས་ཡོམ་གོད་ཆག་ཁྲོད་འདས་གྲོངས་སུ་གྱུར་བ་རྣམས་ཀྱི་ཆེད་ཞབས་ཕྱི་49འི་མཆོད་འབུལ་སྨོན་ལམ་ཞུས་པའི་སྐོར་བཅས་དང་། བོད་ཀྱི་ན་གཞོན་གཞས་མ་གཏམ་སྒྱུ་རྩལ་བ་བསྟན་འཛིན་ཡོན་ཏན་ལགས་ནས་གཞས་ཚིག་བརྒྱུད་ནས་འཛམ་གླིང་ས་གནས་གང་སར་གནས་པའི་བོད་རིགས་ཚོས་རང་གི་སྐད་ཡིག་རྒྱུན་འཛིན་བྱེད་དགོས་པའི་སྐུལ་མ་གནང་བའི་སྐོར་ལ། གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་བཀའ་འདྲི་ཞུས་པའི་ལེ་ཚན་ཞིག་དང་། མཇུག་ཏུ་ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་58པ་འཚོགས་ལ་ཉེ་བའི་སྐབས་དེར། ཉེ་ལམ་རྒྱ་གར་དུ་བཙན་བྱོལ་དུ་བྲོས་བྱོལ་དུ་ཕེབས་མཁན་གསར་ཤོས་གྲས་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གི་གཞུང་ཚབ་དང་། འགྲོ་བ་མིའི་ཐོབ་ཐང་གི་ལས་བྱེད་རྣམས་དང་མཉམ་དུ་ཡོངས་ཁྱབ་མིན་པའི་སྒོ་ནས་ཚོགས་པའི་ཚོགས་འདུའི་ཐོག་ཁོང་གིས་རང་ཉིད་ཀྱི་དཀའ་སྡུག་གི་ལོ་རྒྱུས་ངོ་སྤྲོད་གནང་བའི་སྐོར་ལ་དཔྱད་བརྗོད་གླེང་སྟེགས་ཀྱི་ལས་རིམ་ཞིག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་དད་ལྡན་པ་ཁྱོན་160ཙམ་ལ་མཇལ་ཁ་བསྩལ་བ། གསར་འགོད་པ་ལོ་ཡག་བཀྲ་ཤིས་ནས་སྙན་སྒྲོན་ཞུ་ཡི་རེད། ཕྱི་ལོ་2025ཟླ་2པའི་ཚེས་པ་24ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གློ་མོན་ཐང་གི་ཡུལ་མི་51གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་དད་ལྡན་པ་ཁྱོན་མི་གྲངས་160ཙམ་ལ་མཇལ་ཁ་བསྩལ་གནང་སོང་ལ། ཐེངས་འདིར་མགོན་པོ་གང་ཉིད་མཇལ་ཁ་ཐོབ་པ་ཐེ་ཝན་ཆུ་ཤུར་ལུང་ནས་ཡིན་པ་ཤེ་ལིན་ལགས་ནས་མོ་རང་མགོན་པོ་གང་ཉིད་དངོས་མཇལ་གྱི་སྐལ་བཟང་ཐོབ་པ་ཧ་ཅང་གི་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་དོན། It's honor to be here, to be blessed by His ང་རང་དེ་ལ་སླེབས་པ་ནི་བསོད་ནམས་ཡིན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངའི་ལག་པ་མགོན་པོ་མཆོག་གི་ཕྱག་གིས་འཆང་གནང་སོང་བ་ནི་དཔེ་མི་སྲིད་པའི་སྤྲོ་བ་དང་བྱིན་རླབས་ཐོན་བྱུང་། ང་ཚོ་དེ་ལ་སླེབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུའི་མཇལ་ཁའི་གོ་སྐབས་བྱུང་བ་ནི་བསོད་ནམས་ཆེན་པོ་ཡིན་ལ། ངའི་རེ་བ་ལ་མི་ཚང་མར་དེ་ལྟ་བུའི་མཇལ་ཁ་ཐོབ་རྒྱུའི་སྨོན་ལམ་ཡོད། ཐེངས་འདིར་གུས་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་ཡིན་ན་ཡང་དམིགས་བསལ་ཅན་ཞིག་བྱུང་། དེ་བཞིན་གློ་སྨོན་ཐང་གི་རྒྱལ་གཅེས་པ་གློ་སྨོན་ཐང་མྱུ་གུ་དགོན་གྱི་དགེ་རྒན་འཇམ་དབྱངས་ཚེ་རིང་ལགས་ཀྱིས་ཐེངས་འདིར་ཁོ་དང་ལྷན་དུ་གློ་སྨོན་ཐང་གི་རྒྱལ་གཅེས་པ་ཕལ་ཆེ་བ་ནི་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་ཆགས་ཀྱི་ཡོད་སྐོར་དང་། ཁོང་རྣམ་པར་མཇལ་ཁ་ཐོབ་པ་དགའ་ཚོར་གྱི་མིག་ཆུ་བཏང་བ་སོགས་ཀྱི་གནས་སྟངས་འགྲེལ་བརྗོད་གནང་འདུག་ཡང་གློ་སྨོན་ཐང་གི་རྒྱལ་གཅེས་པའི་ཁོངས་སུ་ལོ་ན་བགྲེས་ཤོས་དགུང་ལོ་93ཡིན་པ་སྤོ་ཨུ་རྒྱན་ལགས་ནས་རྩ་བའི་བླ་མ་མཇལ་རྒྱུ་བྱུང་བ་དགའ་ཚོར་ཆེན་པོ་བྱུང་བ་དང་། ཤི་ནའང་འགྱོད་པ་མེད་པ། ད་དུང་ཡང་ཡང་ནས་ཡང་དུ་མཇལ་རྒྱུ་བྱུང་ན་བསམ་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་བཞུགས་པ་དང་འགྲོ་བ་རིགས་དྲུག་གི་བར་ཆད་སེལ་བ། ད་བར་ཐེངས་བཞི་ཙམ་མཇལ་ཁ་ཞུ་མྱོང་ཡོད་འགྲེལ་བརྗོད་གནང་གི་འདུག་མ་ཟད་བྱང་ཨ་རི་ནས་ཡིན་པ་རིག་འཛིན་དབང་རྒྱལ་ལགས་ཀྱིས་ཕྱུ་པ་དཀར་པོ་གྱོན་པ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་གོ་སྟོན་གྱི་རྟེན་འབྲེལ་མཚོན་ཆེད་དུ་ཡིན་པ་དང་། ཁོ་རང་ཡང་དགུང་གྲངས་80སླེབས་ལ་ཉེ་བའི་རྟེན་འབྲེལ་ཡིན་པ། ཉིན་20རིང་སྒུག་ནས་མཇལ་ཁ་ལྷོད་ལྷོད་ཞིག་རག་ནས་བྱིན་རླབས་ཐོབ་པ་དང་། དགའ་བའི་གི་མཆི་མ་ཤོར་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་སྔར་དང་མི་འདྲ་བ་བདེ་ཐང་ཡོད་པ་འགྲེལ་བརྗོད་གནང་གི་འདུག་གཞན་ཡང་གློ་སྨོན་ཐང་ནས་ཡིན་པ་བཀྲ་ཤིས་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་བྱུང་བར་སེམས་པ་དགའ་ཚོར་ཆེན་པོ་བྱུང་བ་དང་། ཤི་ན་ཡང་འགྱོད་པ་མེད་བསམ་པ་བྱུང་བ། ༸གོང་ས་མཆོག་གི་དབང་དང་གསུང་ཆོས་སོགས་ཐེངས་བཞི་ཙམ་འགྲོ་མྱོང་ཡོད་ཀྱང་། དངོས་སུ་མཇལ་ཁ་ཞུས་པ་ཐེངས་དང་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག་ཡང་གློ་སྨོན་ཐང་ནས་ཡིན་པ་དོན་གྲུབ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་ཡུན་རིང་ནས་གསོལ་འདེབས་དང་རེ་སྒུག་ཞུས་པ་བཞིན་མཇལ་ཁ་ཐོབ་པ་དགའ་ཚོར་ཆེན་པོ་བྱུང་བ་དང་། མ་འོངས་པ་ཡང་ཕ་ཡུལ་ལོག་སྟེ་༸གོང་ས་མཆོག་མཇལ་ཁ་ཞུ་མྱོང་མེད་མཁན་དག་ལ་ལམ་སྟོན་དང་རོགས་རམ་བྱ་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག་དེ་བཞིན་སུད་སི་ནས་ཡིན་པ་བསྟན་འཛིན་བཤེས་གཉེན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་བགྲེས་པོ་ཕེབས་པ་སེམས་མ་སྐྱིད་པ་བྱུང་བ་དང་། མཇལ་ཁ་ཐོབ་པ་དགའ་ཚོར་བྱུང་བ་འགྲེལ་བརྗོད་གནང་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སུ་ཟླ་གཅིག་དང་ཕྱེད་ཀའི་རིང་ཆོས་ཕྱོགས་ཀྱི་མཛད་པ་ རྒྱ་ཆེར་བསྐྱངས་པ་དང་། དད་ལྡན་པ་མི་གྲངས་ཁྱོན་68624ལ་མཇལ་ཁ་སྩལ་གནང་མཛད་རྗེས། ཕྱི་ཚེས་21ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ནས། དེ་རིང་བཞུགས་སྒར་དུ་མཇལ་ཁ་ཐེངས་དང་པོ་དེ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡག་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་སུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་དང་བསྟུན། དེ་རིང་སྦེལ་ཀོབ་ལུགས་བདེ་གཉིས་ཀྱི་གཞིས་མི་མང་ཚོགས་ལ་གསུང་བཤད་གནང་བ། གསར་འགོད་པ་པད་མ་དངོས་གྲུབ་ལགས་ནས་སྙན་སྒྲོན་ཞུ་ཡི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་ད་ལྟའི་བཀའ་ཤག་གིས་གོང་ས་མཆོག་གི་དགོངས་བཞེད་དང་མཐུན་ཞིང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་གཞིར་བཟུང་གིས་ཕྱག་ལས་གནང་བཞུགས་སྐོར། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་མང་ཚོགས་ལ་གསུངས་གནང་སོང་། ཟླ་བ་འདིའི་ཕྱི་ཚེས་24ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་གི་ནང་དུ། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ལས་སྣེ་དང་མང་ཚོགས་ལ་གསུང་བཤད་གནང་བའི་ནང་། སྐབས་16པའི་བཀའ་ཤག་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་མཐུན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་གཞིར་བཟུང་གིས་ཕྱག་ལས་གནང་བཞུགས་སྐོར་གསུངས་གནང་སོང་། གཙོ་བོ་སྐུ་མདུན་གྱི་དགོངས་པ་རེད། ཡང་སྐུ་མདུན་གྱི་དགོངས་པ་འདི་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དང་མཐུན་པ་བྱུང་། འོ་འདུག་བྱས་འགྲོ་གི་ཡོད་རེད། ངས་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད། བསམ་བློའི་ང་རང་ཚོ་ད་ལྟ་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། འདི་ང་ཚོས་བསྡད་ཅིག་སྤྱི་སྙོམས་དྲང་བདེན་དང་། ནུས་པ་མཉམ་སྤུངས་དང་། ཨ་ནི་ཅིག་གོམ་པ་མདུན་སྤོས་ཟེར་ཡ་འདི་ཚོ་ད་ང་ཚོའི་གི་བསྒྲགས་ཚིག་ཙམ་ཅིག་བཟོས་པ་ཅིག་རེད་མ་གཏོགས་ཅིག་འདི་ཚང་མ་ལ་སྐུ་མདུན་དགོངས་པ་ནང་ལ་ཡོད་པ་རེད་པ། ཡོད་རེད། དེ་ཚོ་ཡིན་དུས་སྐུ་མདུན་གྱི་དགོངས་པ་གང་ཡིན་པ་དེ་གའི་གཞི་ལ་བཞག་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་བཞག་པའི་སྲིད་བྱུས་ར་བ་དེ། སྲིད་བྱུས་ཀྱི་ཐོག་ནས་ད་ཆབ་སྲིད་ཀྱི་སྲིད་བྱུས་དེ་དེ་མ་ཡིན་པའི་གི་སྲིད་བྱུས་སྣ་ཚོགས་ཅིག་ཡོང་གི་རེད། ཐད་ཀར་སོ་སོའི་ལས་དོན་ཞུ་ཕྱོགས་དང་སྲིད་བྱུས་ཡོང་སྲིད་ཀྱི་རེད། དེ་ཚོ་དེ་ག་དེ་ཚང་མ་ལོ་འདི་ལ་གཞི་བཞག་ནས་འགྲོ་བསྡད་ཀྱི་ཡོད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་ད་བར་ཆབ་སྲིད་ཐོག་ལས་དོན་གྲུབ་འབྲས་ཆེ་ཤོས་དེ་ནི་ཨ་རིའི་གཞུང་ནས་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་གནང་བ་དེ་ཡིན་པ་གསུངས་གནང་སོང་། གཞན་ཡང་སྲིད་སྐྱོང་མཆོག་གིས་གསུང་ཡ་ལ། ད་ལོ་བོད་ནང་ས་ཡོམ་གྱིས་རྐྱེན་པས་བོད་ནང་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཞུ་ཆེད་རིང་མིན་བོད་པའི་ལོ་གསར་སྐབས་དགའ་སྤྲོའི་རྣམ་པ་མེད་པའི་ཐོག་ནས་ལོ་གསར་སྲུང་བརྩི་ཞུ་དགོས་པ་དང་། ཉེ་ཆར་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་ལགས་དགོངས་པ་རྫོགས་པའི་གནས་ཚུལ་དང་འབྲེལ་ཏེ། དམ་པ་ཁོང་ནས་བོད་སྤྱི་པའི་རྩ་དོན་ཐོག་སྐུ་ལས་བསྐྱོན་ཏེ་ཕྱག་ལས་མང་པོ་གནང་བར་ཡི་རང་བསྔགས་བརྗོད་གནང་གི་འདུག་དེ་མིན་སྲིད་སྐྱོང་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ནང་དེང་དུས་དང་མཐུན་པར་ཕྱག་ལས་གནང་ཕྱོགས་སྐོར་དང་། ས་གནས་གཞན་དང་མཚུངས་པར་སྦེལ་ཀོབ་ས་གནས་སུ་ས་གནས་འཐུས་ཚོགས་དགོས་གལ་ཆེ་བ་དང་། ས་གནས་སུ་མི་མང་འཕྲོད་བསྟེན་སོགས་ཀྱི་ཆེད་སྒ་སྨུག་འདེབས་ལས་མི་བྱེད་པའི་ལམ་སྟོན་དང་། བོད་མི་ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་བོད་ཀྱི་བྱུང་རབས་ལོ་རྒྱུས་ལ་དོ་སྣང་ཤེས་རྟོགས་ཀྱིས་བོད་སྤྱི་པའི་རྩ་དོན་ཐོག་ནུས་པ་མཉམ་སྤུངས་དགོས་པ་སོགས་ཀྱི་ལམ་སྟོན་གནང་སོང་ལ། སྲིད་སྐྱོང་མཆོག་གིས་གསུང་བཤད་གྲུབ་མཚམས་སུ་མང་ཚོགས་ནས་དོགས་འདྲི་གནང་བ་ཁག་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད། ཡང་ཚོགས་འདུའི་ནང་མཉམ་ཞུགས་གནང་བ་བུད་མེད་གཉིས་ནས་སྲིད་སྐྱོང་མཆོག་གི་ཕྱག་ལས་གནང་ཕྱོགས་ཐད་མང་ཚོགས་ལ་གོ་རྟོགས་སྤེལ་ཡོད་པ་མ་ཟད། ད་བར་ཁོང་ནས་ཕྱག་ལས་ཡག་པོ་གནང་བ་ལ་ཡི་རང་བསྔགས་བརྗོད་གནང་གི་འདུག་སྲིད་སྐྱོང་མཆོག་ནས་འོས་བསྡུའི་སྐབས་ཁས་ལེན་གནང་བ་གཞིར་བཟུང་གིས་ད་ལན་ཐེངས་གཉིས་པ་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ནང་ཟླ་བ་འདིའི་ཕྱི་ཚེས་11ཉིན་ཕེབས་འབྱོར་བྱུང་སྟེ། གཞིས་ཁོངས་འདིའི་ནང་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བཞུགས་སྒར་དུ་བོད་ནང་ལ་སྟོད་དིང་རི་ས་གནས་སུ་ས་ཡོམ་གྱི་རྐྱེན་པས་འདས་གྲོངས་སུ་སོང་བ་རྣམས་ཀྱི་ཆེད་བདུན་ཚིགས་བདུན་པ་སྲུང་བརྩིའི་མཆོད་འབུལ་སྨོན་ལམ་གནང་ཡོད་པ་གསར་འགོད་པ་བློ་བྷེ་ལགས་ནས་སྙན་སྒྲོན་ཞུས་རེད། བཞུགས་སྒར་དུ་བོད་ནང་ལ་སྟོད་དིང་རི་ས་གནས་སོགས་སུ་ས་ཡོམ་གྱི་རྐྱེན་པ་གི་འདས་གྲོངས་སོང་བ་རྣམས་ཀྱི་ཆེད། བདུན་ཚིགས་བདུན་པ་སྲུང་བརྩི་གི་མཆོད་འབུལ་གནང་བ་གི་གནས་ཚུལ་ཟིག་ཡོད། བོད་ཀྱི་གཙང་ལ་སྟོད་དིང་རི་རྫོང་ཁོངས་དང་ལྷ་རྩེ་རྫོང་ཁོངས་བཅས་སུ་སྤྱི་ཟླ་དང་པོ་གི་ཚེས་པ་7གི་ཉི་མ་ནས་ས་ཡོམ་བརྒྱབ་སྟེ། རྒྱ་ནག་གཞུང་གིས་བཏོན་པ་གི་གྲངས་འབོར་གྱི་ནང་མི་གྲངས་126རྐྱེན་ལམ་དུ་ཤོར་བ་སོགས་ཀྱིས། བོད་ནང་རྒྱ་ནག་གཞུང་གིས་བཀག་འགོག་ཆེན་པོ་བྱས་མིན་ལ་མ་ལྟོས་པར། བོད་ཀྱི་མདོ་དབུས་ཁམས་གསུམ་ནས་བོད་མི་ཚོ་གིས་རོགས་སྐྱོར་ཤུགས་ཆེ་གནང་ནས། གདུང་ཤུགས་ཆིག་སྒྲིལ་གནང་གི་ཡོད་པ་དང་མཚུངས། བཙན་བྱོལ་དང་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གྱིས། བོད་མི་ཚོས་གཞུང་སྒེར་གཉིས་ཀ་གི་ངོས་ནས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་གནང་དང་གནང་མུས་ཡིན་པ་ལྟར། དིང་རི་སོགས་སུ་ས་ཡོམ་གྱི་དབང་གིས་རྐྱེན་ལམ་དུ་ཤོར་བ་རྣམས་ལ་བདུན་ཚིགས་བདུན་པའམ་ཞག་མ་49སྲུང་བརྩི་གི་མཆོད་འབུལ་སྨོན་ལམ་ཟིག་དབུས་གཙང་ཆོལ་ཁ་གཙོས་པ་གི་འབྲེལ་ཡོད་སྐྱིད་སྡུག་ཚོགས་པ་ཁག་བཞི་ནས་གོ་སྒྲིག་གནང་ནས། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་2པ་གི་ཚེས་པ་24གི་ཉི་མ་འཚོགས་ཡོད་པ་དང་། དབུས་གཙང་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ནས། བོད་ནང་ཡོད་པ་ཚོས་ད་བར་ལྷག་བསམ་རྣམ་དག་དང་བློ་སྟོབས་ཆེན་པོ་གི་སྒོ་ནས། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་བློས་གཏོང་གནང་གི་ཡོད་པས། བོད་ནང་འབྱུང་བའི་དཀའ་ངལ་འཕྲད་སྐབས་སེམས་ཤུགས་མི་ཆག་པ་དང་། གདུང་སེམས་མཉམ་སྐྱེད་མཚོན་པར་མཆོད་འབུལ་སྨོན་ལམ་གནང་གི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་ང་ཚོ་ཞོར་གཙོ་བོ་དེ་ད་ཅིག་ང་ཚོའི་བོད་ནང་ཡོད་བསྡད་པ་དེ་གཙོ་བོ་ད་ལྟ་བར་དུ་ལོ་70་ཙམ་མྱངས་བསྡད་མཁན་གཙོ་བོ་དེ་ཁོང་ཚོ་ཆགས་བསྡད་པ་རེད། ད་ལྟའི་གི་དེའི་སྒང་ལ་ཡང་ད་རེས་ས་ཡོམ་བྱུང་བའི་ཐོག་ནས་ཁོང་ཚོ་ད་ལྟ་དམིགས་བསལ་གྱི་དཀའ་ངལ་ཅིག་འཕྲད་ཡོད་རེད། ད་དེ་འདྲ་སོང་ཙང་ད་ང་ཚོའི་གི་དེ་ནས་བྱེད་ཐུབ་པ་དེ་ཅིག་གི་སྨོན་ལམ་འདོན་ཡས་རེད། མཆོད་འབུལ་བྱེད་ཡས་རེད། དེ་ད་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་སྨོན་ལམ་རྒྱག་ཡས་དེ་ཚོ་ང་ཚོའི་ལས་འགན་རེད། ད་གདུང་སེམས་མཉམ་སྐྱེད་ཞུ་ཡས་དེ་རེད། ཨ་ནི་བོད་ནང་ཡོད་དེ་ང་ཚོ་ད་ལྟ་བར་ས་གའི་དངོས་གནས་ཅིག་ལྷག་བསམ་རྣམ་དག་བྱས་ནས་བློ་ཁོག་ཆེན་པོ་བྱས་ནས་ག་ཚོད་བོད་བསྟན་པ་ཆབ་སྲིད་མི་རིགས་དོན་ལ་ཡང་དྲངས་པ་རེད། ལྷག་དོན་དུ་ད་རེས་ཀྱི་དཀའ་ངལ་བྱུང་བ་དེ་ཚོ་ད་ཅིག་འབྱུང་བའི་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དུས་ཙམ་པ་དེ་འདྲའི་སྐབས་ལ་ཡང་ད་ང་ཚོ་ཚེ་སྔོན་མའི་གི་ལས་ཟེར་ན་རེད། ང་ཚོ་ཅིག་གི་བཀོད་པ་ཟེར་བ་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲ་ལ་ཡང་སེམས་ཤུགས་མར་ཆག་པ་བྱས་ནས་གཙོ་བོ་དེ་ང་ཚོས་ད་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་གོང་ས་སྐྱབས་མགོན་གཙོ་བོ་གྱུར་པའི་གི་བསྟན་བདག་བླ་ཆེན་རྣམས་ལ་ཡང་སྨོན་ལམ་རྒྱབ་པ་དང་ང་ཚོ་དངོས་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ཏན་ཏན་རྒྱ་ཆེ་ཚང་མ་ག་སོ་རེད། མགྱོགས་པོ་ང་ཚོ་གཞིས་བྱེས་གཉིས་འཛོམས་ཡས་ཀྱི་རེ་བ་ཡོང་གི་རེད། བྱས་ཙང་དེ་འདྲའི་སོང་ཙང་ཁ་ས་བློ་ཁོག་མ་ཞུམ་པ་བྱས། སྤོབས་པ་མ་ཞུམ་པ་བྱས། ད་དུང་དེ་ལ་ཡང་ད་རྐྱེན་ངན་གྲོགས་སུ་འཁྱེར་ནས་ཀྱི་སེམས་ཤུགས་བསྐྱེད་ནས་ད་དུང་རིག་པ་སྒྲིམ་དགོས་ཡ་དང་བསྟན་པ་ཆབ་སྲིད་དོན་དག་ལ་ད་ལྟ་བར་སོ་རིག་པ་སྒྲིམ་པ་ནང་བཞིན་ད་དུང་རིག་པ་སྒྲིམ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཟེར་ནས་འདི་ང་ཚོས་ཀྱི་ད་དབུས་གཙང་ཆོལ་ཁའི་གི་མི་མང་གི་ཐོག་ནས་ཞུས་ན་རེད། ཚང་ད་བཙན་བྱོལ་ནང་ལ་ཡོད་བསྡད་པའི་བོད་ཆོལ་ཁ་གསུམ་གྱི་མི་མང་གི་ཚབ་ཞུས་ནས་ང་ཚོས་འདི་ཞུ་ཡ། རྡ་རམ་ས་ལ་ཙམ་མ་ཟད་དབུས་གཙང་ཆོལ་ཁ་གི་ས་གནས་རྒྱུན་ལས་ཡོད་པ་གི་རྒྱ་གར་ནང་དང་ཨ་མི་རི་ཁ། ཡུ་རོབ་དང་བལ་པོ་སོགས་རྒྱལ་ཁབ་འདྲ་མིན་གྱི་ནང་བོད་དུ་ས་ཡོམ་གྱི་རྐྱེན་པས་རྐྱེན་འདས་སོང་བ་ཚོར་དམིགས་ནས་བདུན་ཚིགས་རེ་རེ་བཞིན་སྲུང་བརྩི་གི་སྨོན་ལམ་གནང་ཡོད་པ་དང་། སྨོན་ལམ་དེ་ཚོ་ཚང་མ་གཙང་ལ་སྟོད་ཙམ་མིན་པར་བོད་ནང་མགོ་ལོག་རྨ་སྟོད་དུ་ས་ཡོམ་བརྒྱབ་པ་དང་། ཨ་མི་རི་ཁར་མེ་སྐྱོན་བྱུང་བ་དང་ཡུ་ཁུ་རེན་གྱི་དམག་འཁྲུག་སོགས་ཀུན་ལའང་དམིགས་ཡོད་པ་གི་སྐོར། དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་ང་ཚོའི་ཆོས་ཕྱོགས་དང་འབྲེལ་བ་དེ་དཔེ་བཞག་ན་ང་ཚོ་དབུས་གཙང་གི་ཐོག་ཡིན་ན་ད་བདུན་ཚིགས་ཆ་ཚང་རོབ་ཅིག་ཟིན་པ་ཡིན། དེ་ནང་བཞིན་ས་གནས་རྒྱུན་ལས་མང་ཆེ་གི་མང་པོ་ཅིག་གིས་བདུན་ཚིགས་ཆ་ཚང་ཟིན་བཞག་ཞག་དགུ་རེད། དེ་བ་ཚོ་སྦེལ་ཇམ་རེད། ཧྥ་རན་སི་རེད། ད་ལྟ་ཅིག་ག་ཚོད་རེད། ནིའུ་ཡོག་ནིའུ་ཇར་སི་རེད། སྒང་ཏོག་རེད། ད་གང་ཅི་ས་གནས་མང་པོ་ཞིག་ཆེ་ཆུང་ལ་དཔག་པའི་གི་ད་གྲ་རྒྱས་ལོས་ད་མི་འདྲ་ཡོང་གི་རེད་བ། མ་གཏོགས་ཚང་མས་གི་བདུན་ཚིགས་ཅིག་བཞི་པ་རེད། བདུན་པ་རེད། བདུན་ཚིགས་མང་ཆེ་གི་ཡག་པོ་སུ་བྱས་ནས་ཟིན་སོང་། དུས་ཚང་མ་ལོ་སྤྱི་བཏང་གི་ད་རེས་ཀྱི་ཡང་དབུས་གཙང་གི་ཡིན་པའི་སྐྱིད་པོ་མ་རེད། དེའི་སྐབས་དེ་བ་ལ་ཡང་མགོ་ལོག་ཕྱོགས་ལ་ཡང་ས་ཡོམ་བྱུང་ཤག་ཨ་མི་རི་ཀ་ལ་ཡིན་ནའི་གི་ཨ་མི་རི་ཀ་ལ་ཡང་ད་མེ་སྐྱོན་གྱི་ཤུགས་ཆེན་པོ་བྱུང་ཤག་དེ་ནང་བཞིན་ད་ཅིག་ཡུ་ཀེ་རེན་རེད། ད་འཛམ་བུ་གླིང་ནང་ལ་དམག་རྒྱབ་ས་56་60་ཞིག་ཡོད་རེད། དེ་ཚོ་ཚང་མ་ལ་ཡང་མི་ཤི་སྐྱིད་སྡུག་བྱུང་དེ་ཚོ་ཚང་མ་ལ་ཡང་ང་ཚོས་དམིགས་ནས་གི་སྨོན་ལམ་རྒྱབ་ཀྱི་ཡོད། མཆོད་འབུལ་སྨོན་ལམ་དུ་བཅར་བའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་སྐལ་བཟང་སྒྲོལ་མ་ལགས་ནས། བོད་ནང་ས་ཡོམ་གྱི་འབྱུང་བ་གི་གནོད་འཚེ་ཤུགས་ཆེ་བྱུང་བ་དེར། ང་ཚོ་བཙན་བྱོལ་བོད་མི་ཚོའི་གདུང་སེམས་མཉམ་སྐྱེད་མཚོན་པར། ང་ཚོ་ས་གནས་ས་ཐོག་ཏུ་སླེབས་མ་ཐུབ་ནའང་ཁོང་རྣམ་པ་དང་མཉམ་དུ་ཡོད་ཅེས་མཆོད་མེ་སྦར་བ་དང་སྨོན་ལམ་འདོན་པ་སོགས་གནང་གི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། གི་འབྱུང་བ་གི་ཨ་ནི་ས་ཡོམ་འདུག་ཤུགས་ཆེན་པོ་བྱུང་བསྡད་རེད། འདི་ལ་ང་ཚོ་ད་ཅིག་གི་བོད་ནང་ལོགས་ཀྱི་བོད་པ་ཙམ་མ་ཟད་ང་རང་ཚོ་བཙན་བྱོལ་ནང་ལོགས་ཡོད་རྒྱུ་བོད་མི་ཚང་མ་གི་ཅིག་གི་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་དངོས་གནས་ཁོ་ར་ཅིག་གི་ཕ་གི་ས་གནས་ས་ཐོག་མ་སླེབས་པ་ཡིན་ནའི་ང་ཚོ་དེ་ལ་མཆོད་མེ་ཅིག་གི་ཕུལ་ཡ་ཡིན་ན་འདི་ག་ནང་བཞིན་པའི་སྨོན་ལམ་འདོན་མཁན་སྨོན་ལམ་འདོན་ནས་ཅིག་གི་གང་ལྟར་ཀྱང་ཅིག་གི་ག་ཟེར་བ་རེད། ད་ཁོང་ཚོ་ལ་ང་ཚོ་ཁྱོད་ཚོ་མཉམ་དུ་ཡོད། ཁྱོད་ཚོ་སེམས་ཤུགས་ནམ་ཡང་མ་ཆག་ང་ཚོ་ག་འདྲས་ཅིག་དཀའ་ངལ་ཅིག་ཡོད་ནའི་ཁྱོད་ཚོ་མཉམ་དུ་ཡོད་ལབ་ཅིག་ལ་འོང་དེ་འདྲས་འགྲོ་ཞིག་ད་ལན། བོད་ནང་དིང་རི་རྫོང་ཁོངས་སོགས་སུ་ས་ཡོམ་གྱིས་གནོད་པའི་བོད་མི་མང་པོ་རྐྱེན་ལམ་དུ་ཕྱིན་ཡོད་ན་ཡང་། རྒྱ་ནག་གཞུང་གིས་བཙན་གྱིས་ས་གནས་བོད་མི་ཚོར་རྒྱ་ནག་གི་ལུགས་ཀྱི་ལོ་སར་གཏོང་བཅུག་པ་དང་། ལྷག་པར་ལོ་སར་མི་གཏོང་མཁན་ཚོར་རྒྱ་ནག་གཞུང་གི་རོགས་སྐྱོར་མཚམས་འཇོག་གི་འཇིགས་སྐུལ་ཚུན་བྱས་ཡོད་ཅིང་། བཙན་བྱོལ་བོད་མི་ཚོས་བོད་ནང་ས་ཡོམ་གྱིས་རྐྱེན་འདས་སོང་བ་ཚོའི་ཆེད། བདུན་ཚིགས་བདུན་པ་འདིར་འཛམ་གླིང་ཡུལ་གྲུ་གང་ས་གི་ནང་མཆོད་འབུལ་བསྔོ་སྨོན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ནག་གཞུང་གིས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མིར་དམ་དྲག་བྱེད་བཞིན་པ་དེ། ཨོ་སི་ཀྲོ་ལི་ཡ་ནས་རྒྱལ་མཚམས་བརྒལ་བའི་དྲག་གནོན་དུ་ངོས་འཛིན་དགོས་པའི་འབོད་སྐུལ། གསར་འགོད་པ་བསྟན་འཛིན་ནོར་འཛོམས་ལགས་ནས་སྙན་སྒྲོན་ཞུ་ཡི་རེད། རྒྱ་ནག་གཞུང་གིས་ལོ་མང་རིང་བོད་ནང་གི་བོད་མིའི་གཞི་རྩའི་རང་དབང་ལ་རྡོག་རོལ་ཚབས་ཆེན་གཏོང་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་གི་བཙན་གནོན་ལ་མ་བཟོད་པར་ཕྱི་རྒྱལ་རང་དབང་ལུང་པར་བྲོས་བྱོལ་དུ་ཕེབས་པའི་བོད་མི་རྣམས་ལའང་རྒྱ་ནག་གཞུང་གིས་བོད་མི་དེ་དག་གི་ཉིན་རེའི་འཚོ་བའི་བྱ་གཞག་ཁག་ལ་སོ་ལྟ་དང་སྨྲ་བརྗོད་རང་དབང་སོགས་ལ་དབང་འཛིན་སོགས་བྱེད་བཞིན་པ་ནི། ལོ་རེ་བཞིན་ཤུགས་ཆེར་འགྲོ་བཞིན་པའི་བོད་མི་འཐབ་རྩོད་པ་རྣམས་ནས། རྒྱ་ནག་གི་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་སྲིད་བྱུས་ལས་ཕྱི་རྒྱལ་གནས་སྡོད་བོད་མི་རྣམས་སྲུང་སྐྱོབ་དགོས་སྐོར་འབོད་སྐུལ་ཞུ་བཞིན་ཡོད་པ་རེད། དེ་ཡང་བོད་མི་ཆབ་སྲིད་བཙོན་ཟུར་མང་དག་ཅིག་བཅའ་སྡོད་བྱ་སའི་ཨོ་གླིང་རྒྱལ་ཁབ་ཏུའང་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་ཤུགས་ཆེན་བྱེད་བཞིན་ཡོད་པའི་ཐད། ཨོ་སི་ཀྲེ་ལི་ཡ་བོད་དོན་ལྷན་ཚོགས་ཀྱི་འཛིན་སྐྱོང་འགན་འཛིན་ཛོ་ཡི་བེད་ཧྥོརྡ་ལགས་ཀྱིས། ཨོ་གླིང་གནས་སྡོད་བོད་མི་རྣམས་ནི་རྒྱ་ནག་གཞུང་གི་དབང་སྒྱུར་འོག་དངོས་སུ་མེད་ཀྱང་། བོད་མི་དེ་དག་གིས་ད་ཆའང་རྒྱ་ནག་གི་དྲག་གནོན་ཚོར་བཞིན་ཡོད་སྐོར་འགྲེལ་བརྗོད་གནང་བ་དང་སྦྲགས། ཛོ་ཡི་ལགས་ནས་ཕྱི་ལོ་1998་ནས་བོད་དོན་འཐབ་རྩོད་དང་འབྲེལ་ཕྱག་ལས་གནང་བའི་དུས་ཡུན་རིང་། རྒྱ་ནག་གཞུང་གིས་ས་གནས་སུ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱས་པའི་གནད་དོན་ཐེངས་མང་བྱུང་ཡོད་ཀྱང་། དེར་གནས་ཡུལ་གཞུང་ནས་གནད་དོན་གལ་ཆེན་ཞིག་ཏུ་ངོས་འཛིན་དང་རྒྱལ་མཚམས་བརྒལ་བའི་དྲག་གནོན་དུ་ངོས་འཛིན་གནང་མེད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། And they call the issue foreign interference. We prefer the term transnational repression. Foreign interference is, by its nature, a passive term, you know what I mean? And so when you sort of refer it to like that, it's as if there's no aggressor, you know what I mean? གཞན་ཡང་འདི་ཚེས་13་ཉིན་ཨོ་གླིང་བོད་དོན་ལྷན་ཚོགས་ངོས་ནས་རྒྱ་ནག་གཞུང་གིས་ཨོ་གླིང་དུ་སྤེལ་བཞིན་པའི་རྒྱལ་མཚམས་བརྒལ་བའི་དྲག་གནོན་དང་། ལྷག་པར་ཉེ་ལམ་བོད་དིང་རི་ཁུལ་དུ་ཤུགས་ཚད་7.1་ཅན་གྱི་ས་ཡོམ་གྱི་གོད་ཆག་རྐྱེན་མི་རྒྱུ་གཉིས་ལ་གྱོང་གུན་ཤུགས་ཆེ་བྱུང་བའི་སྐབས་འདིར། རྒྱ་ནག་གཞུང་གིས་དིང་རིའི་གནོད་ཐེབས་ས་ཁུལ་ཁག་ཏུ་གནས་སྡོད་བོད་མི་རྣམས་ལ་ས་ཁུལ་གཞན་དུ་བཙན་གྱིས་གནས་སྤོ་བྱེད་བཞིན་པའི་གནས་སྟངས་སོགས་ཀྱི་སྐོར། ཨོ་གླིང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པར་སྙན་སེང་ཞུས་ཡོད་པ་རེད་འདུག་ཨོ་གླིང་གནས་སྡོད་བོད་མི་རྣམས་ཀྱི་ཐོག་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་བཞིན་པ་ཡོད་ཀྱང་། ཨོ་གླིང་གཞུང་ངོས་ནས་ད་བར་གནད་དོན་དེའི་ཐད་དམིགས་བསལ་ལག་བསྟར་གང་ཡང་གནང་གི་མེད་སྐོར་ཛོ་ཡི་ལགས་ཀྱིས་མུ་མཐུད་གསུངས་དོན་ལ། So we've been raising this and saying Tibetans need greater protection from these transnational repression. ཨོ་གླིང་གཞུང་གིས་གནད་དོན་དེ་ཨོ་གླིང་གི་བདག་དབང་ཐད་ཉེན་ཁར་ངོས་འཛིན་བྱེད་བཞིན་ཡོད་ཀྱང་། དེས་མི་སྒེར་གྱི་ཉིན་རེའི་འཚོ་བའི་ཁྲོད་ཉེན་ཁ་ཇི་ཙམ་བྱེད་བཞིན་པའི་ཐད་ཕལ་ཆེར་ཤེས་རྟོགས་གང་ལེགས་མེད་པ་ལྟར་སྣང་ལ། རྒྱ་ནག་གཞུང་གིས་སྤེལ་བཞིན་པའི་རྒྱལ་མཚམས་བརྒལ་བའི་དྲག་གནོན་དེ་དག་ལ་ཕྱི་རྒྱལ་གྱི་ཐེ་བྱུས་ཙམ་ཟེར་ན་གུ་ཡངས་དྲགས་ཤིང་། དེ་ལྟར་ངོས་འཛིན་བྱས་པ་དེས་དྲག་གནོན་བྱེད་མཁན་ཞིག་དམིགས་བསལ་མེད་པར་གོ་བ་ཡོང་གི་ཡོད་སྐོར་འགྲེལ་བརྗོད་གནང་བ་དང་སྦྲགས། གནད་དོན་དེ་གསར་པ་ཞིག་མིན་པར་ལོ་མང་གོང་ནས་འཕྲད་བཞིན་པ་ཞིག་ཡིན་ཡང་། གཞུང་ངོས་ནས་ད་བར་དེར་དོ་ནན་གྱིས་གདོང་ལེན་བྱས་པའི་གྲུབ་འབྲས་གང་ཡང་སོན་མེད་སྟབས། གནོད་འཚེ་བྱེད་མཁན་རྣམས་ལ་མ་འོངས་ལས་གཞི་དེ་དག་མུ་མཐུད་བྱ་རྒྱུར་བློ་ཁོག་བསྐྲུན་ངེས་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། འདིར་གནས་བཞུགས་བོད་པ་མང་པོ་ཞིག་གི་ནང་མི་བོད་ལ་ཡོད་སྟབས། རྒྱ་ནག་གཞུང་གིས་ཁོང་རྣམས་ལ་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་དང་འཇིགས་སྐུལ་རྐྱེན་པས། བོད་མི་དེ་དག་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་མང་དག་ཅིག་ནང་འཛུལ་ཞུགས་གནང་ཐུབ་ཀྱི་མེད། ཁག་ཅིག་ནས་དེ་སྔ་བོད་དོན་ལས་འགུལ་ཁག་ཏུ་མཉམ་ཞུགས་གནང་བའི་རྒྱུ་མཚན་གྱིས་བོད་ནང་གནས་བཞུགས་འབྲེལ་ཡོད་ནང་མིར་རྒྱ་ནག་དཔོན་རིགས་ཁག་གིས་དམ་དྲག་བྱས་ཡོད་སྐོར་བོད་ནང་ནས་གནས་ཚུལ་འབྱོར་གྱི་ཡོད་པ་རེད། ཕྱི་ལོ་2024་ནང་རྒྱ་ནག་གཞུང་གི་སྲིད་བློན་ལི་ཆང་དང་ཕྱི་སྲིད་བློན་ཆེན་ཝང་དབྱི་གཉིས་ཨོ་གླིང་དུ་འབྱོར་སྐབས་དང་། ཕྱི་ལོ་2008་ལོར་པེ་ཅིང་དུ་རྒྱལ་སྤྱིའི་རྩེད་འགྲན་འགོ་མ་ཚུགས་གོང་གི་མེ་ལྕེ་ཨོ་གླིང་དུ་འཁྱེར་བའི་སྐབས། ཨོ་གླིང་དུ་གནས་སྡོད་བོད་མི་ཞི་བའི་ངོ་རྒོལ་བ་བརྒྱ་ཕྲག་བརྒལ་བས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་ཅིང་། སྐབས་དེར་བོད་དོན་འཐབ་རྩོད་པ་རྣམས་ཀྱི་ཐོག་རྒྱ་ནག་རྒྱབ་སྐྱོར་བ་རྣམས་ཀྱིས་དྲག་ཤུགས་དང་བརྙས་བཅོས་བྱས་ཏེ་བོད་ཀྱི་རྒྱལ་དར་བཅད་གཏུབ་སོགས་གནད་དོན་ཛ་དྲག་ཅན་ཞིག་བྱུང་ཡོད་འདུག་གནད་དོན་དེ་བཞིན་ཨོ་གླིང་གཞུང་ངོས་ནས་མཁྱེན་རྟོགས་ཡོད་ཀྱང་། སྐབས་དེར་དམིགས་བསལ་ལག་བསྟར་གང་ཡང་བྱས་མེད་པ་ཛོ་ཡི་ལགས་ཀྱིས་འདི་ལྟར་འགྲེལ་བརྗོད་གནང་གི་འདུག་བོད་དོན་རྒྱབ་སྐྱོར་བ་དང་རྒྱ་ནག་རྒྱབ་སྐྱོར་བའི་དབར་སྐབས་དེར་རྩོད་རྙོག་དང་། རྒྱ་རིགས་ཚོས་བོད་མི་དེ་དག་ལ་བརྙས་བཅོས་བྱེད་བཞིན་པར་ཉེན་རྟོག་པ་རྣམས་ནས་ཐད་ཀར་སྟངས་འཛིན་བྱས་ཡོད་ཀྱང་། གཞུང་ངོས་ནས་གནད་དོན་དེ་ལྟར་འཕྲད་བཞིན་པའི་རྒྱབ་ལྗོངས་ཀྱི་གནས་ཚུལ་གང་ཡང་མཁྱེན་རྟོགས་མེད་པ་གསལ་པོ་ཡིན་པ་རེད། ཨོ་གླིང་གི་ཕྱི་སྲིད་བློན་ཆེན་དང་གོང་རིམ་ལས་བྱེད་རྣམས་ནས་གནད་དོན་དེའི་ཐད་མཁྱེན་རྟོགས་ཡོད་པའི་ཐོག་ཉེན་རྟོག་པ་རྣམས་ལ་གོ་རྟོགས་ཀྱི་ཟབ་སྦྱོང་སྤྲད་རྒྱུ་གལ་ཆེན་ཡིན་ཡང་། གཞུང་ངོས་ནས་དེར་ནུས་པ་དམིགས་བསལ་འདོན་ཐུབ་ཀྱི་མེད་པ་མངོན་གསལ་ཐུབ་པ་ཡིན་ལ། ཉེ་ལམ་ཨོ་གླིང་དབུས་གཞུང་ནས་ཕྱི་རྒྱལ་ཐེ་བྱུས་འོག་དཀའ་ངལ་འཕྲད་མཁན་རྣམས་ཀྱི་ཆེད་རོགས་སྐྱོར་ལྟེ་གནས་འཛུགས་འཆར་ཡོད། དེར་བོད་མི་རྣམས་ལ་གལ་ཏེ་དེ་འདྲའི་དཀའ་ངལ་འཕྲད་ཚེ་ལྟེ་གནས་ཁང་དེར་སྙན་སེང་ཞུ་ཆོག་པའི་གསལ་བསྒྲགས་བྱས་ཡོད་ཀྱང་། ངའི་བསམ་ཚུལ་ལ་དེ་ལྟར་དཔང་རྟགས་མཁོ་སྒྲུབ་བྱ་རྒྱུ་ལས་དངོས་སུ་གནོད་འཚེ་ཕོག་ཡུལ་རྣམས་ཀྱི་སྲུང་སྐྱོབ་ཐད་དོ་སྣང་བྱས་ན་ལེགས་ཞེས་གསུངས་འདུག་མཐའ་མཇུག་ཏུ་ཛོ་ཡི་ལགས་ཀྱིས་བོད་མི་རྣམས་ཐག་རིང་ནས་ལ་ལུང་བརྒལ་ནས་རང་དབང་ལུང་པར་སླེབས་ཡོད་ཀྱང་། རང་དབང་ལྡན་པའི་ཐོག་སྡོད་རྒྱུ་མེད་པ་ནི་ཡིད་སྐྱོ་བའི་གནས་སྟངས་རེད་ཅེས་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་བཞིན་པ་དེ་ཨོ་གླིང་ཙམ་མིན་པར་བོད་མི་གནས་སྡོད་བྱ་སའི་འཛམ་གླིང་ཡུལ་གྲུ་གང་སར་བྱེད་ཀྱི་ཡོད་པ་མ་ཟད། དེ་དོན་འདི་ཚེས་12་ཉིན་སུད་སི་གཞུང་ནས་ཀྱང་ཐེར་འདོན་གནང་སྟེ། རྒྱལ་སྤྱིའི་རིམ་པའི་ཐོག་ནས་རྒྱ་ནག་དང་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་བྱ་སྤྱོད་ལ་མཐུན་འགྱུར་བྱེད་མཁན་གྱི་རྒྱལ་ཁབ་ཚང་མར་ཕྱི་འབྲེལ་གྱི་ཐོག་ནས་ཡ་ལན་སྤྲོད་རྒྱུ་དང་། སུད་སིས་རྒྱ་ནག་གི་བྱ་སྤྱོད་དེ་དག་ལ་བཟོད་སྒོམ་བྱ་རྒྱུ་མིན་པ་སོགས་གསལ་སྟོན་གནང་ཡོད་པ་མ་ཟད། ཕྱི་ལོ་2024་ཟླ་བ་12་པའི་ཚེས་22་ཉིན་རྒྱ་ནག་གཞུང་ངོས་ནས་ཁེ་ན་ཌའི་བོད་དོན་ཚོགས་པ་དང་ཁེ་ན་ཌའི་ཡུ་གུར་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཚོགས་པ་གཉིས་དང་འབྲེལ་ཡོད་མི་སྣ་20་ཐོག་རྒྱ་ནག་གི་དཔལ་འབྱོར་གྱི་དམ་དྲག་དང་ཐོངས་མཆན་བཀག་སྡོམ་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དེའི་ལན་འདེབས་སུ། འདི་ཚེས་24་ཉིན་ཁེ་ན་ཌའི་གཞུང་གིས་རྒྱ་ནག་གཞུང་ངོས་ནས་རྒྱ་ནག་གི་ཆབ་སྲིད་ཀྱི་ལྟ་བ་དང་ལངས་ཕྱོགས་མི་མཐུན་པའི་མི་རྣམས་ལ་དྲག་གནོན་དང་བཀག་སྡོམ་བྱེད་ཆེད། ཁེ་ན་ཌར་གནས་སྡོད་མི་རྣམས་ཀྱི་ནང་མི་དང་གྲོགས་པོ་བཅས་ལ་སྡིགས་སྐུལ་དང་འཚེ་བའི་ཉེས་ཆད་སོགས་བཀལ་ཡོད་པར་ཁེ་ན་ཌའི་གཞུང་ངོས་ནས་ནམ་ཡང་ངོས་ལེན་མེད་ཅེས་དང་། ཁེ་ན་ཌའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ངོས་ནས་རྒྱ་ནག་གཞུང་གིས་ཉེས་ཆད་བཀལ་བའི་ཁེ་ན་ཌའི་བོད་དོན་ཚོགས་པ་དང་ཡུ་གུར་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཉིས་ལ་གདུང་སེམས་མཉམ་སྐྱེད་ཞུས་ཡོད་པ་དང་ཆབས་ཅིག་རྒྱ་ནག་ཏུ་གནས་སྡོད་ཁེ་ན་ཌའི་མི་སེར་རྣམས་ལ་རྒྱ་ནག་རྒྱལ་ནང་གི་ཁྲིམས་ཆད་སོགས་ཀྱི་བཙན་གནོན་དུ་མི་ཚུད་རྒྱུར་དོགས་ཟོན་དགོས་རྒྱུ་དང་། ཁེ་ན་ཌའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ངོས་ནས་རྒྱ་ནག་ནང་བཀག་སྡོམ་ཉེས་ཆད་དེ་རིགས་ཀྱི་གནོད་འཚེ་ཕོག་ཡུལ་གྱི་ཁེ་ན་ཌའི་མི་སེར་རྣམས་ཀྱི་བདེ་འཇགས་སྲུང་སྐྱོབ་ཐད་ ནམ་ཡང་གྲ་སྒྲིག་ཡོད་སྐོར་གྱི་བསྒྲགས་གཏམ་ཞིག་ཁ་ན་ཌའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གཞུང་འབྲེལ་དྲ་ཚིགས་ཐོག་བཀོད་འདུག་མ་ཟད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ཀྱང་ཕྱི་ལོ་2024ལོར་རྒྱ་ནག་གཞུང་གིས་བོད་ཀྱི་ཕྱི་ཕྱོགས་སུ་གནས་སྡོད་བོད་མི་རྣམས་ཀྱི་ཐོག་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱེད་བཞིན་པའི་སྙན་ཐོ་ཞིག་ཀྱང་འདོན་སྤེལ་གནང་ནས། མང་གཙོའི་རྒྱལ་ཁབ་ཁག་གིས་བོད་མི་དང་གྲངས་ཉུང་མི་རིགས་རྣམས་སྲུང་སྐྱོབ་བྱ་རྒྱུའི་འབོད་སྐུལ་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ཐེངས་འདིའི་ལས་རིམ་དང་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་རྒྱུ་ཡིན། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛི་ལིན་སི་ཀིས་ཨུ་རུ་སུའི་བཙན་འཛུལ་ལོ་གསུམ་པའི་དུས་དྲན་གྱི་སྔོན་དུ་ཞི་བདེའི་ཆེད་དུ་ཁོང་གི་སྲིད་འཛིན་གྱི་གོ་གནས་བློས་གཏོང་རྒྱུའི་འདོད་པ་ཡོད་པ་གསུངས་འདུག་དེ་ཡང་ཁོང་གིས་གསར་འགོད་ལྷན་ཚོགས་ཐོག་དེ་ཞི་བདེ་སྒྲུབ་པའི་ཆེད་དུ་རང་གི་གོ་གནས་བློས་གཏོང་དགོས་པ་དངོས་གནས་ཡིན་ན་ང་གྲ་སྒྲིག་ཡོད། གལ་ཏེ་དེ་འདྲའི་ཆ་རྐྱེན་ཡོད་ན་ངས་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱི་ཚོགས་མིའི་ཐོབ་ཐང་དང་བརྗེ་ཆོག་ཅེས་གསུངས་འདུག་དེ་བཞིན་སྲིད་འཛིན་ཛི་ལན་སི་ཀི་ཡིས་ངས་ད་ལྟའི་ཡུཀ་རེན་གྱི་བདེ་འཇགས་ལ་དོ་སྣང་བྱེད་བཞིན་ཡོད་པ་ལས་ལོ་20རྗེས་ལ་གང་བྱུང་སྲིད་པའི་སྐོར་མིན། ང་རང་ལོ་བཅུ་ཕྲག་རིང་དབང་ཆ་བཟུང་ནས་སྡོད་རྒྱུ་མིན་ཞེས་གསུངས་ཡོད་པ་རེད། ཡུཀ་རེན་གྱི་ཁྲིམས་ལུགས་ལྟར་ན་དམག་དོན་ཁྲིམས་ལུགས་འོག་འོས་བསྡུ་མཚམས་འཇོག་བྱེད་དགོས་པ་དང་། དམག་དོན་ཁྲིམས་ལུགས་དེ་ནི་ལོ་2022ལོའི་ཟླ་2པའི་ནང་ཨུ་རུ་སུས་རྒྱ་ཆེའི་བཙན་འཛུལ་བྱས་པ་ནས་བཟུང་ལག་བསྟར་བྱེད་བཞིན་ཡོད། ཡུཀ་རེན་གྱི་སྲིད་འཛིན་ཛི་ལན་སི་ཀི་ནས་རེས་གཟའ་ཟླ་བའི་ཉིན་ནུབ་ཕྱོགས་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་གི་ཡོད་པ་དང་། ཁོང་ཚོ་འགའ་ཤས་ཀིབ་གྲོང་ཁྱེར་དུ་དངོས་སུ་ཕེབས་ཀྱི་ཡོད་པ་དང་། འགའ་ཤས་དྲ་ཐོག་ནས་མཉམ་ཞུགས་གནང་སྟེ་དམག་འཐབ་རྗེས་ཀྱི་བདེ་འཇགས་ཐད་གྲོས་བསྡུར་གནང་རྒྱུ་ཡིན་འདུག་སྲིད་བློན་ཛི་ལན་སི་ཀི་ཡིས་ཚོགས་འདུའི་ནང་ཡུཀ་རེན་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྤྱི་ཆིངས་སྒྲིག་འཛུགས་སུ་ཞུགས་རྒྱུའི་བརྗོད་གཞི་དེ་གྲོས་གཞིའི་ནང་འཁོད་ཡོད་པ་གསུངས་ཀྱང་། གྲོས་བསྡུར་ཇི་ལྟར་མཇུག་སྒྲིལ་རྒྱུ་ཡིན་མིན་ཤེས་ཀྱི་མེད་ཅེས་གསུངས་པ་མ་ཟད། ཁོང་གིས་ཚོགས་འདུ་འདི་དཀྱོག་མཚམས་ཤིག་ཏུ་འགྱུར་རྒྱུའི་རེ་བ་ཡོད་ཅེས་གསུངས་འདུག་ཧྥི་རིག་མར་ཚ་རྙིང་ཞེན་སྲིད་དོན་ཚོགས་པར་འཇར་མན་གྱི་འོས་བསྡུ་ནང་རྒྱལ་ཁ་ཐོབ་ཡོད་པ་དང་། ཁོང་ཚོས་རེ་བ་བྱས་པའི་30%ལ་མ་སླེབས་ཀྱང་ཚོགས་པ་གཞན་ལས་འོས་ཤོག་མང་བ་ཐོབ་འདུག་དེ་ཡང་སྐུ་ཞབས་ཧྥི་རིག་གིས་དགོང་དྲོ་དགའ་སྤྲོ་བྱེད་ཆོག་སང་ཞོགས་ང་ཚོས་ལས་ཀ་འགོ་འཛུགས་བྱ་རྒྱུ་ཡིན་ཅེས་དགའ་སྤྲོའི་རྣམ་འགྱུར་དང་བཅས། ད་ཆ་ཁོང་ཉིད་ལ་འཁྲི་བའི་ལས་འགན་གང་ཡིན་པ་ཤེས་ཀྱི་ཡོད་པ་གསུངས་འདུག་འོས་བསྡུའི་ཁྲོད་རྒྱལ་ཁ་ཐོབ་མཁན་སྲིད་དོན་ཚོགས་པ་གཞན་ཞིག་ནི་རྙིང་ཞེན་ཚོགས་པ་Alternative for Germany་ཡིན་པ་དང་། ཁོང་ཚོར་20.8%ཐོབ་སྟེ་ཨང་རིམ་གཉིས་པ་སླེབས་པའི་ལོ་རྒྱུས་རང་བཞིན་ལྡན་པའི་གྲུབ་འབྲས་སོན་འདུག། བོད་ཀྱི་ན་གཞོན་གཞས་མ་དང་སྒྱུ་རྩལ་བ་བསྟན་འཛིན་ཡོན་ཏན་ལགས་ཀྱིས་རང་ཉིད་གང་ཐུབ་ཀྱིས་བོད་སྐད་ནང་གཞས་གཏོང་གི་ཡོད་པ་དང་། གཞས་ཚིག་བརྒྱུད་ནས་འཛམ་གླིང་ས་གནས་གང་སར་གནས་པའི་བོད་རིགས་ཚོས་རང་གི་སྐད་ཡིག་རྒྱུན་འཛིན་བྱེད་དགོས་པའི་སྐུལ་མ་གནང་གི་ཡོད་སྐོར་སོགས་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་བཀའ་འདྲི་ཞུས་པའི་ལེ་ཚན་ཞིག་གཤམ་ལ་གསན་གནང་གི་རེད། གསན་རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་གཏོང་ཡ་གི་ཆེད་དུ་བོད་ནང་ལོགས་ལ་སྲིད་བྱུས་ལག་བསྟར་མང་པོ་བྱེད་ཀྱི་ཡོད་རེད། ཐ་ན་ད་བོད་ནང་གི་སྒྱུ་རྩལ་བ་ཚོ་ལ་ད་འབོད་སྒྲ་ལ་དམ་དྲག་ཆེན་པོ་བྱེད་ཀྱི་ཡོད་རེད། ཡང་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་པའི་གཞས་པ་ཚོ་ལ་དམ་དྲག་འདི་འདྲས་མེད་པ་བྱས་གཞས་ཚིག་གི་རང་དབང་ཡོད་རེད། གོང་དུ་རྣམ་པ་ཚོས་གསན་པའི་གཞས་ཐུང་ཐུང་འདི་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་པའི་གཞས་པ་བསྟན་འཛིན་ཡོན་ཏན་ལགས་ཀྱིས་བཏང་གནང་བའི་སོང་དང་ལད་མོ་སོང་ཞེས་པའི་གཞས་ཀྱི་དུམ་བུ་ཅིག་རེད། ཁོང་གིས་བོད་ཀྱི་ངོ་བོ་བདག་སྐྱོང་དང་བོད་ཀྱི་སྐད་དང་རིག་གཞུང་མི་ཉམས་གོང་འཕེལ་བྱེད་ཐབས་བཅས་གཞས་ཚིག་གི་ལམ་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་བརྡ་ལན་བཏང་གནང་གི་འདུག་སོང་ཙང་ཐེངས་འདིའི་ལེ་ཚན་ནང་བསྟན་འཛིན་ཡོན་ཏན་ལགས་སུ་ཁོང་གིས་གཞས་མ་གཏམ་ལ་དབྱིངས་ཞུགས་ཚུལ་དང་། གཞས་ཚིག་ཁག་གི་རྒྱབ་ལྗོངས་སོགས་ཀྱི་ཐད་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བསྟན་འཛིན་ཡོན་ཏན་ལགས། ཐོག་མར་འདི་ལ་ཁྱེད་རང་ལ་འཚམས་འདྲི་ཞུ་བ་དང་སྦྲགས་བྱས། ད་ལྟ་ལེ་ཚན་གསན་མཁན་རྣམ་པ་ཚོ་ལ་ཁྱེད་རང་གི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། དེ་ནས་ཁྱེད་རང་གཞས་ཚིག་བྲིས་ཡ་དེ་ཐོག་མར་དབྱིངས་ག་འདྲས་སླེབས་སོང་། འོ་དེ་གཅིག་ངོ་སྤྲོད་ཤིག་གནང་དང་། ང་མིང་དངོས་གནས་ལབ་ན་བསྟན་འཛིན་ཡོན་ཏན་རེད་ར། མིང་དངོས་གནས་བསྟན་འཛིན་ཡོན་ཏན། ཨ་ནི་ང་དེ་འདྲ་གཞས་བཏང་དུས་ལ་ང་ཚོ་སི་ཊེཇ་ནེམ་ཡོད་ར། སོ་སོ་སི་ཊེཇ་ནེམ་ལ་ཨ་ནི་ང་ཡོན་སི་པོབ་ལབ་ནས་ལབ་ཡོད། ཨ་ནི་ཨེ་འདྲ་ཆུང་ཆུང་སྐབས་ལ་ང་ཚོ་སློབ་གྲྭ་སམ་བྷོ་ཊ་སྤོག་རི་སྤོང་ལ་ང་ཚོ་གཞས་ཀྱི་ཚོགས་ཐེངས་ཡོད་ར། གཞས་ཚོགས་ཐེངས་ནང་བཞིན་ཨ་ནི་གཞས་ག་ཅིག་ང་ཚོ་ཡིག་ཚད་གང་མོ། གཞས་ཡིག་ཚད་ག་འདྲས་ལབ་ན་གཞས་སོ་སོ་རྩོམ་དགོས་རེད། ཤོ་ལོ་ཀ་གསུམ་བཞི་རྩོམ། ཨ་ནི་གདངས་སོ་སོ་རྩོམ། ཨ་ནི་ང་ཚོ་མི་ཚང་མ་བང་སྒྲིག་ར། ཨ་ནི་རྒན་ལགས་ལ་ང་ཚོ་གཞས་ངག་རྒྱུགས་སྤྲད་ག་འགྲོ་ར་ངོ་མ། ད་ཨེ་འདྲས་གཞས་འདྲ་བྲིས། ཨ་ནི་བྱིས་རང་ཤོ་ལོ་ཀ་བྲིས། ཨ་ནི་བོད་ཡིག་ལ་ཏིས་དགའ་བོ་ར་དབྱིངས་འདྲ་ཡོད་རེད་ངོ་མ་ཆུང་ཆུང་ནས་ནི། ཨ་ནི་ཨེ་འདྲས་འདྲ་བྲིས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 ་དེ་ར་ཨ་ནི་ང་དབྱིངས་སླེབས། དབྱིངས་ལ་སོ་སོ་གཞས་བྲིས་ཡ་དང་ཨ་ནི་ད་དུང་མི་གཞན་པས་ཀྱིས་ང་ལ་རོགས་པ་བྱེད་ད་ལོས་གཞས་བྲིས་ཡ་ལ་ངས་རོགས་པ་འགྲོ་བྱེད་ཨ་ནི་བྱེད་ར། ཨ་ནི་ཆུང་ཆུང་སྐབས་ལ་ཨ་ནི་དབྱིངས་ལས་ར། ཨ་ནི་དཀྱིལ་མ་དེ་མ་ནི་ཡང་འཛིན་གྲྭ་དྲུག་པ་བདུན་པ་དེ་བ་ནི་དབྱིངས་བསླབ་ངེས་འགྲོ་བྱེད་ག་ལ་ལ་ད་ཡང་ང་ཚོ་ཕ་མ་གི་ད་མི་ཚེ་གཅིག་བྱེད་དགོས་རེད། ནི་ལས་ཀ་གཅིག་བྱེད་དགོས་རེད་ལབ་དུས་ཡང་གཞས་དཀྱིལ་མ་ལ་ཏིས་བར་མཚམས་གཅིག་ལ་ཆད་བསྡད་མཁན་འདྲ་ཞིག་བྱུང་སོང་ར། གཞས་ཅིག་ད་ཡང་དཀྱིལ་མ་དེ་མ་བོད་པ་ཅིག་ང་ཚོ་སྤྱི་ཚོགས་རང་ནང་ལོགས་ལ་ཡང་དེང་དུས་ཀྱི་གཞས་དང་ཨེ་འདྲ་དར་ཁྱབ་ཨེ་འདྲ་ག་ལེ་ག་ལེ་སླེབས་སོང་ར། ནི་དར་ཁྱབ་ག་ལེ་ག་ལེ་སླེབས་དུས་ནི་ངས་བོད་གཞས་ཨེ་འདྲ་གོ་སོང་ར། མི་གཞན་པ་རང་ནི་གོ་དུས་སྐབས་ལ་ནི་ང་ཡང་ཉན་ར། ངོ་མ་ད་ང་ཡང་བྲིས་ཀྱི་ཡོད། ད་ང་ཡང་བྲིས་ཡ་འགོ་བཙུགས་དགོས་ཡིན་ན་ཡིན་གྱི་རེད། ད་འགོ་བཙུགས་ཡ་ཡིན་ལ་སོ་སོ་བསམ་བློ་ནང་སླེབས་ས་ཨེ་འདྲ་འགྲོ་ཅིག་ཨ་ནི་ང་ཡང་བྲིས་ཡ་འགོ་བཙུགས་ཡིན་པ། ཨ་ནི་བྲིས་ཡ་དེ་འཛིན་གྲྭ་དགུ་པ་ནས་བྲིས་ཡ་འགོ་བཙུགས་ཡིན་ར། ཨ་ནི་གཞས་མར་བཏང་ཡ་དེ་ཚོ་འཛིན་གྲྭ་10་པ་ནས་ག་ལེ་ག་ལེ་དེ་མར་བཏང་ཡ་འདྲ་བྱས། ལགས་སེ། ཁྱེད་རང་གི་སོ་ཐར་ལྷ་མོ་སོ་ཟེར་བའི་གཞས་དེ་ད་མང་པོ་ཅིག་གིས་དགའ་མོས་བྱེད་འདུག་སོང་ཙང་གཞས་དེ་བཟོ་དུས་ཙམ་པ་ཁྱེད་རང་གི་དམིགས་ཡུལ་ག་འདྲ་ཞིག་ཟིན་པས། ད་འདི་མེན་ང་ཚོ་ངས་ཅིག་ད་དམིགས་ཡུལ་ལབ་ན་ག་རེ་ལབ་པ་ཡིན་པ་ཡིན་ན། ད་སྔོན་མ་སྔོན་མ་ཅིག་གཞས་དང་ཨ་ནི་དེང་དུས་ཀྱི་ཅིག་གཞས་གཉིས་ཟུང་འབྲེལ་ཅིག་བཟོས་ནས་ཨ་ནི་ང་ཚོ་ཕའི་ནལ་པྲོ་ཌག་ཅིག་བཏོན་ཡ་ཅིག་རོ། དཔེར་ན་ཆ་བཞག་ན་དེ་འདྲ་གསུང་བརྡ་ལེ་མོ་སོ་ལབ་ན་དེ་འདྲ་གཞས་བཏང་གནང་རྒྱུ་དེ་ངོ་མ་སེམ་པལ་ཞིག་རེད། པ་སངས་ལྷ་མོ་ལགས་ཀྱིས་བཏང་གནང་རྒྱུ་ཅིག་རེད་ར། གསུང་བརྡ་ལེ་མོ་སོ་ད་བོད་པ་ཅིག་ཚང་མ་མཁྱེན་གྱི་ཡོད་ཀྱི་རེད། ད་གཞས་དེ་གསུང་བརྡ་ལེ་མོ་སོ་ཨ་ནི་འདི་དེང་དུས་ཀ་ཅིག་མིའུ་ཟིག་མཉམ་དུ་འགྲོ་ར། གཞས་ད་ག་རང་ཅག་བྱས་མིའུ་ཟིག་ག་ཅིག་འདི་ག་ལ་སྣོན་པའི་གླུ་འཁྲབ་སྟངས་ད་ང་ཚོ་གྱོན་ཡ་དེ་ང་རང་ཚོ་བོད་ཆས་རང་གྱོན་སེང་གེ་འགྲོ་གླུ་ཨེ་འདྲ་གླུ་ར། ཨ་ནི་དེང་དུས་ཀ་ཅིག་གཞས་དེ་དང་ཨ་ནི་སྔོན་མ་ག་ཅིག་གཞས་གཉིས་ཨེ་འདྲ་ཅིག་སྤྲད་ཡོང་དུས་ནི་ག་འདྲ་འདྲ་བོ་ཅིག་ཆགས་འདུག་ལབ་ནས་ཅིག་སྟོན་ཡ་འགྲོ་སོང་། ཨ་ནི་མི་མང་ཡོངས་ལ་ཨ་ནི་དེང་སང་གཞས་ཉན་མཁན་ཚང་མ་ཡང་ཨ་ནི་དེང་དུས་ཀྱི་གཞས་དཔེ་དགའ་བོ་འདུག་དཔེར་ན་ཆ་བཞག་ན་བོད་པ་ཡིན་ཡིན་རེད། ད་ཡིན་ནའི་ཀོ་རི་ཡན་གཞས་ཀོ་རི་ཡན་ག་ཅིག་ལེང་གུ་ཨེཇ་སྐོར་ཤེས་ཀྱི་ཡོད་མ་རེད། ད་སྐད་ཡིག་ཁོ་ཤེས་ཀྱི་ཡོད་མ་རེད། ཡིན་ནའི་ཀོ་རི་ཡན་གཞས་ཉན་གྱི་འདུག་ད་ཨེ་འདྲ་འདྲ་བོ་ཅིག་ད་ང་ཚོ་རང་ག་ཅིག་སོ་སོ་རང་ག་ཅིག་ད་ལུང་པ་ད་སོ་སོ་རང་ག་ཅིག་ངོ་བོ་ཅིག་སྟོན་ཡ་ཆེད་དུ་ད་ང་ཚོ་བོད་པ་ཅིག་གིས་ཨེ་འདྲ་བྱེད་ཐུབ་ཀྱི་རེད་ལབ་ཡ་ཅིག་ཆེད་དུ་ཨ་ནི་ངས་ཅིག་བྱས་ནས་སྟོན་བྱས། ད་ང་རང་ག་ཅིག་ད་གང་བྱེད་ཐུབ་པ་དེ་ངས་ཅིག་བསྟན་ཡིན་ར། ཨ་ནི་ལ་སི་ལ་ཨེ་འདྲ་འདྲ་བོ་ཅིག་བྱུང་སོང་། ད་དམིགས་ཡུལ་འགྲུབ་རེད་བསམ་གྱི་འདུག་ད་གང་ཡིན་ལབ་ན་དེ་འདྲ་ཨ་ནི་མི་མང་པོ་ཅིག་ང་ལ་ཟུར་ལ་མེ་སེ་ཇི་ཡག་པོ་སླེབས་སོང་། ཨ་ནི་ཡག་པོ་བྱས་ཤག་འདི་ཕྱིན་དཔེ་སྙིང་རྗེ་པོ་མཐོང་གི་འདུག་ར། དེང་དུས་གཞས་དང་སྔོན་མ་གཞས་འདི་བཏུང་ནས་དཔེ་ཡག་པོ་ཆགས་ཀྱི་འདུག་ཨོ་ཌི་ཡེན་སི་ད་ང་ཚོ་བོད་པ་རང་ཆེད་དུ་རེད། འདི་བོད་པ་རང་ཆེད་དུ་མིག་དཔེ་སྟོན་ཡ་ཆེད་དུ་རང་རེད། ཨ་ནི་འདྲ་འདྲ་བོ་ཅིག་བྱེད་རེད། ངས་ཅིག་དམིགས་ཡུལ་ད་དེ་འདྲ་ཅིག་བཤད་དེ། ཨ་ལས་ལགས་སེ། ཁྱེད་རང་གིས་བོད་པའི་གཞས་པ་ཚོས་ད་རྒྱ་སྐད་དང་རྒྱ་གར་སྐད་ཡང་ན་དབྱིན་ཇིའི་སྐད་ནང་གཞས་བཏང་ཡ་ཐད་ལ་བསམ་ཚུལ་ག་འདྲ་འདྲ་བོ་ཅིག་ཡོད་ན། ད་མང་པོ་ཅིག་གིས་ད་དམིགས་བསལ་གྱིས་ད་ལྟ་བོད་པ་ཡིན་པའི་ཆ་ནས་བོད་གཞས་བཏང་དགོས་ཡོད་རེད་ཅེས་སྐྱོན་བརྗོད་བྱེད་མཁན་མང་པོ་ཞིག་ཡོད་རེད། འོ་དེ་ཡིན་དུས་ཙམ་པ་ཁྱེད་རང་གི་བསམ་ཚུལ་དེ་ག་འདྲ་འདྲ་བོ་ཞིག་ཡིན་ན། ད་དེ་འདྲ་ད་ངའི་བསམ་ཚུལ་གཅིག་པུ་རེད། ད་ཁོང་ཚོ་གི་ཉན་མཁན་མང་ཆེ་བ་རྒྱ་ནག་ནས་ཡིན་པ་ཡིན་ན། Of course ཁོང་ཚོ་གི་རྒྱ་ནག་རང་ནས་བཏང་གི་རེད། གང་ཡིན་ལབ་ན་ཁོང་ཚོ་གི་ལི་སི་ནར་སི་ཡོད་རེད། ཨ་ནི་ཁོང་ཚོ་རང་གི་འདོད་པ་རེད། གཅིག་ད་ཁོང་ཚོ་གལ་ལས་ད་འདྲ་ད་ཡོད་མ་རེད། ད་ཁོ་བོད་པ་ཡིན་ན་བོད་སྐད་རང་བཏང་དགོས་རེད། འདྲ་གལ་དགོས་ཀྱི་ཡོད་མ་རེད། ཁོ་རང་ལ་རང་དབང་ཡོད་རེད། ཁོ་རང་ག་རེ་བཏང་བཏང་རེད། ཁོ་རང་འདོད་པ་རེད། ཁོ་རང་ག་ཅིག་ཕི་ལིང་སི་ཚོར་བ་དེ་ཚང་མ་མ་ཞེན་བབས་དུས་ནི་ཁོ་རང་ག་རེ་ལ་བདེ་བོ་ཡོད་ནའི་ཁོ་རང་གིས་བཏང་ཤེས། ད་འདི་ཁོ་རང་ཅིག་ལས་འགན་རེད། ནི་ཉན་མཁན་ཡིན་པ་ཡིན་ནའི་ད་ཉོ་བས་ད་ཉོ་གི་ཡོད་ཀྱི་རེད། ད་ཉན་མཁན་ཁ་ཤས་ཡིན་ད་ཁོ་བོད་པ་བཏང་དུས་ཡང་དཀྱིལ་མ་ནས་རྒྱ་སྐད་ཆོམ་ན་ཉོ་བས་ཉོ་གི་ཡིན་གྱི་རེད། ཡིན་ནའི་ཨར་ཊིསི་ཞིག་ཡིན་པའི་ཆ་ནས་ཁོ་རང་ལ་ད་ཁོ་རང་འདོད་པ་རེད། ནི་ང་ད་གལ་བསམ་གི་མི་འདུག་ད་ཁོ་རང་རྒྱ་སྐད་བཏང་ནའི་ཁོ་རང་གི་ཁོ་རང་རྒྱུ་མཚན་ཡོད་ནས་བཏང་གི་རེད། ཆོས་མེད་གི་ད་ཁོ་དེ་ཚོ་ཨ་ནི་འོ་དེ་འགྲིག་རེད་བསམ་གི་འདུག་ད་རྒྱ་སྐད་བཏང་བ་ཡིན་པ་ཡིན་ནའི་རེད། བོད་སྐད་བཏང་བ་ཡིན་པ་ཡིན་ནའི་རེད། ཡིན་ནའི་བོད་སྐད་ནང་བཏང་ཐུབ་པ་ཡིན་ན་ཡག་ག་རེད་བསམ་གི་འདུག་ང་རང་ངོས་ནས། ད་སོ་སོ་གི་སྐད་ཡིག་ལ་བཏང་གི་ཡོད། ང་ད་ང་རང་གང་ཐུབ་ཐུབ་ང་རང་བོད་སྐད་རང་ཐོག་ནས་བཏང་ཡ་འདི་བྱེད་ཀྱི་ཡོད། གང་ཡིན་ལབ་ན་ང་རང་ག་ཅིག་ད་དམིགས་ཡུལ་ཁོ་རང་ང་རང་བོད་པ་རང་བཏང་ནས་ཨ་ནི་ད་རྒྱལ་ཁབ་རང་ལ་སྟོན་ཡ་ག་ཅིག་འཆར་གཞི་འདྲ་བོ་ཡིན། ང་རང་ག་ཅིག་ད་དམིགས་ཡུལ་འདྲ་བོ་ལབ་པ་ཡིན་པ་ཡིན་ན་ར། ཨ་ནི་ང་རང་བོད་གཞས་ཅིག་བཏང་ནས་མི་ཚང་མ་གིས་ནོར་འདུག་ལབ་ར། ཨ་ནི་ད་ཁྱོད་ཨེ་འདྲ་འདྲ་བོ་བཏང་ཁ་ཨེ་འདྲ་ལབ་ར། ང་ཁྱད་མཚར་ཚོར་བ་སླེབས་འདུག་གང་ཡིན་ལབ་ན་སོ་སོ་བོད་པ་བོད་རིགས་གཅིག་པ་རེད། ནི་བོད་པ་ཡི་བོད་པ་རྐང་པ་འཐེན་འགྲོ་བྱེད་ར། ནི་ཚོར་བ་ཁྱད་མཚར་རུ་སླེབས་འདུག་ད། ཨ་ནི་འདི་ཡག་པོ་ད་མ་རེད་བསམ་གྱི་འདུག་ཡིན་ནའི་ཨེ་འདྲ་ལབ་ན་འགྲིག་གི་རེད་ད། ཁྱོད་གཞས་བཏང་གི་འདུག་ཨེ་འདྲ་བརྗོད་བྱ་ཨེ་འདྲ་ཅིག་ལ་བཏང་། ཁྱོད་རང་ཨེ་འདྲ་ཅིག་བྱེད། ཨེ་འདྲ་འདྲ་བོ་ཅིག་བཟོས་ན་ག་འདྲས་འདུག་ཨེ་འདྲ་ལབ་ན་ཡག་པོ་ད། ཡིན་ནའི་ཁ་ཤས་ཅིག་གིས་ཨེ་འདྲ་ལབ་གི་མ་རེད། ཁ་ཤས་ཅིག་གིས་རང་ཁྱོད་ག་ཅིག་བཏང་གི་ཡོད་ཆོ་མེད་ཡོད་ཨེ་འདྲ་ལབ་ར། ཨ་ནི་ཏིས་བློ་ཕམ་གྱི་འདུག་དྲང་པོ་བཤད་ན། ཡིན་ནའི་ང་ཚོ་ད་ཡ་མེད་རེད། མང་ཆེ་ཨེ་འདྲ་འདྲ་བོ་ལབ་མཁན་བྱུང་བ་ཡིན་པ་ཡིན་ནའི་སོ་སོ་རང་ག་ཅིག་དམིགས་ཡུལ་རང་ལ་འདིར་ནས་ང་ཚོ་གཞས་བཟོ་གི་ཡོད་རེད། མ་གཞི་མི་གཞན་པ་ལ་ཆ་བའི་ཆོས་པའི་ཅིག་སྐད་ཆ་འདྲ་བོ་ལབ་ར། འདི་ལ་མགོ་ཡེངས་ནས་ང་ཚོ་འདི་མ་རེད། ད་ཨར་ཊིསི་མང་ཆེ་ང་ཚོ་བོད་པ་ཅིག་ནང་ལོགས་ལ་ ང་ཚོ་རང་དམིགས་ཡུལ་ཡོད་རེད། ང་ཚོ་རང་འོ་ད་ག་རང་ལམ་ཁ་ལ་འཇུས་འགྲོ་བསྡད་ཡོད། ནས་འདི་ལབ་ན་ཏིས་བློ་ཕམ་ད་བྱུང་གི་འདུག་ལགས། གསན་མཁན་རྣམ་ཚོ་གཤམ་ལ་བསྟན་འཛིན་ཡོན་ཏན་ལགས་ཀྱིས་བཏང་གནང་བའི་རང་བཙན་ཞེས་པའི་དུམ་བུ་ཞིག་སྙན་སྒྲོན་ཞུ་ཡིན། ངེད་ཀྱི་རྒྱབ་ལ་ལས་ཏེ་ཨིན་ཇི་དང་ཧིན་དི་ཞིག་ན་རྒན་རེད། དང་པོ་བོད་ཡིག་དེ་བཤད། དེང་སང་ད་དཔེ་རེད། ལོ་གསར་བཏང་དུས་ཁྱོད་ཁ་ཟས་དེ་ཟས། སྒོ་ཡེ་ཁྱོད་རེ་སྤུ་གུ་ལ་བོད་ཡིག་གི་སློབ་སྦྱོང་དེ་སྤྲད། བསམ་བློ་བཏང་ཕྲག་དོག་ང་རྒྱལ་སྤང་། འཐེན་པ་མ་བྱེད་མ་གཞི་བོད་འདི་ང་ཚོའི་ནང་། བོད་མི་ཚང་མ་ལངས་དཀའ་ལས་རྒྱབ། དགོས་ཀྱི་ཡོད་ན་གཏམ་བཟང་སེ་གཏུག་བྱས་ནས་ཁྲག་གི་མིག་ཆུ་གང་། བོད་ཀྱི་དར་ལྕོག་པོ་ཏ་ལ་ཡི་གང་། བསྟན་འཛིན་ཡོན་ཏན་ལགས། ད་ལྟ་ཁྱེད་རང་གིས་རང་བཙན་ཞེས་པའི་གཞས་འདིའི་ནང་ལོགས་ལ། བོད་པ་ཡིན་ན་བོད་སྐད་རྒྱབ་ཟེར་བྱས་གཞས་ཚིག་གནང་འདུག་སོང་ཙང་ད་གཞས་ཚིག་འདི་བྲིས་དུས་ཙམ་པ་ཁྱེད་རང་གིས་དམིགས་ཡུལ་ག་འདྲས་ཅིག་ཟིན་ཡོད་ན། དེ་ནས་གཞས་ཚིག་བརྒྱུད་ནས་བརྡ་ལན་ག་འདྲས་རེ་སྤྲད་འདོད་བྱུང་སོང་བས། ད་ང་བསྡད་ས་ནང་རྡོ་རྗེ་གླིང་རོ། རྡོ་རྗེ་གླིང་། ད་དེ་ང་ཚོ་དགོང་དག་དེ་ནས་མར་འགྲོ་བསྡད་ཡིན་པ། ང་འགྲོ་བསྡད་ད་བོད་པ་ཅོ་ཅོ་གཉིས་ཤིག་འདུག་ད། ད་མིང་ལབ་ན་ད་ཁྱེད་ཚོ། བོད་པ་ཅོ་ཅོ་གཉིས་ཤིག་འདུག་ར། བོད་པ་རེད། གཉིས་ཀ་བོད་སྐད་ཤེས་ཀྱི་ཡོད་རེད། བོད་པ་རང་རེད། ཡིན་ནའི་ཁོ་རང་གཉིས་ཡུལ་མི་ཅིག་སྐད་རྒྱག་བསྡད་འདུག་ཡུལ་སྐད། ང་ཚོ་དེ་ལ་ནེ་པ་ལི་མང་པོ་རེད་བ། ནེ་པ་ལི་སྐད་རྒྱག་ར། ནི་ང་སྙིང་རྗེ་པོ་ཅིག་མཐོང་བ་འདི། ང་ཡོད་ཟུག་ཟུག་དེ་བསྡད་ར། ད་ངའི་ལའི་རོགས་པ་དེ་ཚོ་ལ་བོད་པ་རེད། གཉིས་ཀ་བོད་སྐད་ཤེས་ཀྱི་ཡོད་རེད། ཡིན་ནའི་ད་དུང་ནེ་པ་ལི་སྐད་ཆ་བཤད་བསྡད་འདུག་ཨ་ནི་ང་འདི་སྙིང་རྗེ་པོ་ཅིག་མཐོང་བ་སོང་། ངའི་ལབ་ཡིན་པ། ད་ང་འདི་འདྲའི་སྐོར་ལ་ད་གཞས་ཅིག་བཟོ་དགོས་ཡོད་ཀྱི་རེད། འདི་འདྲའི་སྐོར་ལ་ད་ང་མི་འདི་ཚོ་ལ་གཞས་ཀྱི་བརྒྱུད་ནས་ང་ལན་ཅིག་སྤྲད་ཡ་ཡིན་ཟེར་བ། ང་ནང་འགྲོ་ཡི་ར། ཁ་ཐུག་ནང་འགྲོ་ཡ། ཨ་ནི་ང་ད་རང་བསམ་བློ་འཁྱེར། ད་དེང་སང་བོད་པ་ཡིན་ན་བོད་སྐད་རྒྱབ་ད་ཟེར་ར། ཨ་ནི་ངས་ད་རང་ག་ལ་ང་གཞས་བྲིས་ཡིན་པ། བོད་པ་ཡིན་ན་བོད་སྐད་རྒྱབ་ད། ད་ང་ཅིག་སྒྲུང་ཨེ་འདྲ་འདྲ་ཅིག་བྱས་ནས་སླེབས་ཀྱི་ཡོད་རེད་ད་གཞས་དེ། ཡིན་ནའི་འདི་གཅིག་པུ་ལ་མ་རེད། ཡིན་ནའི་ས་གནས་རྡོ་རྗེ་གླིང་གཅིག་པུ་ལ་མ་རེད། ས་གནས་དེང་སང་ཕྱི་རྒྱལ་ཁག་ཡིན་ནའི་རེད། ནེ་པཱལ་ཁག་ཡིན་ནའི་རེད། ཨ་ནི་བལ་ཡུལ། ནེ་པཱལ་བྱས། ཨ་ནི་རྒྱ་གར་གྱི་སའུཐ། ད་ཚང་མ་བོད་པ་ཡིན་ན་ནི་བོད་སྐད་རྒྱག་རོགས་གྱིས་ལབ་འབོད་ཀྱི་ཡིན་ར། ད་བོད་པ་རེད། བོད་པ་ཡིན་ལབ་ཀྱི་ཡོད་རེད། འདི་བྱེད་ཀྱི་ཡོད་རེད། ནི་བོད་པ་ཡིན་པ་དང་པོ་བོད་སྐད་མ་རྒྱག་ན་ནི་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ་སོང་། ནི་ང་འདི་བྱུང་ར། ནི་ཅོ་ཅོ་གཉིས་དེ་འདྲའི་སྐད་ཆ་བཤད་བསྡད་དུས་ང་གོ། ནི་ང་ནི་ཚོར་བ་རེ་རོ་ཅིག་སླེབས། ཨ་ནི་ངས་གཞས་ཐོག་ལ་བྲིས་ཡིན་པ། ཨ་ནི་ཨེ་འདྲ་ཅིག་གཞས་བྲིས་ནས་ནི་དེ་འདྲ་ཨེ་འདྲ་ཅིག་ངས་སང་ཉིན་ཞོགས་པ་རང་རིལ་བཟོས་ར། ཨ་ནི་ངས་གླུ་གཞས། ཨ་ནི་འདི་དཔེ་མང་པོ་ཀོན་ཊོ་ཝར་སི་དཔེ་མང་པོ་སླེབས་ཀྱི་འདུག་འདི་ནང་ལོགས་ལ་ཀོ་མེན་ཊི་ནང་ལོགས་ལ་ཁ་ཤས་ཀྱིས་དཔེ་ཡག་པོ་འདུག་བོད་ག་ཅིག་ཨེ་འདྲ་བྱེད་ཀྱི་འདུག་ཨ་ནི་ཉམས་པ་སླར་གསོ་བྱེད་ཀྱི་འདུག་ཨེ་འདྲ་འདྲ་ལབ་ཤག་ཡང་ཁ་ཤས་ཀྱིས་ཡང་ཨ་ནི་བོད་པ་བོད་སྐད་ཅིག་ཡང་ཆོ་མེད་ཀྱི་དེ་འདྲ་ཡོད་ར། ད་ལས་ཀ་ག་རེ་ཅིག་བྱེད་པ་ཡིན་པ་ཡིན་ནའི། ད་ཡག་ག་ལབ་མཁན་ཅིག་དང་སྡུག་ག་ལབ་མཁན་ཅིག་ཡོད་རེད། ཁོང་ཚོ་གི་ལས་ཡ་ཅིག་ལེན་མཁན་རེད། ཡིན་ནའི་ད་ཨེ་འདྲ་འདྲ་བོ་ཅིག་རེད། ད་ཡ་གོ་བ་ཡག་ག་ལེན་མཁན་དེ་ཚོ་གི་གོ་བ་ཡག་ག་ལེན་ཤག་ཟེར་བ། འདི་ང་དགའ་བསུ་བྱུང་སོང་། མི་མང་པོ་ཅིག་གིས་ང་ལ་འདི་སླེབས་སོང་མེ་སེ་ཇི། ཨ་ནི་དེ་འདྲ་Tibet Today་གི་རིལ་སི་དེ་ཁོང་ཚོ་གིས་བླུགས་ཤག་ཨིན་སི་ཊ་གྷ་རམ་ནང་ལོགས་ལ་ད་དུང་Being Tibetan་ལབ་ཡ་ཅིག་ཡོད་རེད། ཕེ་སི་བུག་ཨེ་ཀའུན་ཊི་འོ་འདི་ནང་ལ་བླུགས་ཤག་དར་ཁྱབ་དཔེ་ཡག་པོ་འགྲོ་ཤག་ང་འདི་ག་རང་གི་དགའ་བོ་བྱུང་སོང་། མི་མང་པོ་ཅིག་ལ་ད་ང་རང་ང་ཅིག་ཚོར་བ་ལབ་པ་རེད། ད་འོ་འདི་མར་བཤད་ཤག་མི་མང་པོ་ཅིག་ཨ་ནི་འདི་ང་དཔེ་དགའ་བོ་བྱུང་སོང་ར། མགོ་ཚོས་མཁན་ཚང་མ་བོད་པ་ར། ངས་བཏང་བཞག་མཁན་འདི་བོད་སྐད་ར། ཨ་ནི་མགོ་ཚོས་མཁན་ཚང་མ་བོད་པ་ཡིན་ཟེར། ཨ་ནི་ཁོང་ཚོ་གིས་ཡང་མི་གཅིག་ད་སླེབས་སོང་ང་ལ། ཡོད་མང་པོ་ལབ་སོང་། ག་ཅིག་བོད་པ་དཀྲུག་ཤིང་རྒྱག་གི་འདུག་ཁྱོད་ཀྱིས་ཨེ་འདྲ་འདྲ་མང་པོ་ལབ་སོང་། ཨ་ནི་ཁ་ཤས་ཀྱིས་ཨེ་འདྲ་འདྲ་དྲི་བ་བསྐུར་གྱི་འདུག་ངའི་ཨ་མ་བོད་པ་ཡིན། ངའི་པཱ་ལགས་རྒྱ་རྒན་ཡིན། ཨ་ནི་ང་ག་རེ་རྒྱག་དགོས་རེད། ག་རེ་གི་ཨེ་འདྲ་དྲི་བ་ཁྱད་མཚར་མང་པོ་སླེབས་སོང་། གཉིས་ག་ལབ་པ་རེད། བོད་པ་ཡིན་ན་བོད་སྐད་རྒྱག་དང་ལབ་པ་རེད། བོད་སྐད་ག་དུས་རྒྱག་ལབ་ན་བོད་པ་བོད་པ་ཕར་ཐུག་དུས་སྐབས་ལ་བོད་སྐད་རྒྱག་དགོས་རེད་བ། ད་ངས་འོ་དེ་ལབ་དགོས་རེད། ད་བོད་སྐད་ཤེས་ཀྱི་མེད་ན་ད་ཁག་མེད། ད་སྦྱང་ཡ་ཅིག་ལས་འགན་སོ་སོ་ལ་རག་སོ་སོ་ཅིག་ཨེ་འདྲ་རེད། ད་བོད་སྐད་བོད་པ་རང་གི་ཨེ་འདྲ་བྲིས་ཤིག་ད་སྡུག་ཅག་ཨེ་འདྲ་སྡུག་ཅག་ཨེ་འདྲ་རེད། སོ་སོ་བསམ་ཚུལ་རུ་བཤད་ཤིག་ད་བཤད་ཆོག་པ་རེད། ནི་ལབ་ཆོག་པ་རེད། ད་དེང་སང་། ལགས་སེ། བསྟན་འཛིན་ཡོན་ཏན་ལགས། ད་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལེ་ཚན་འདི་ད་མཚམས་བཞག་ཡིན། ཁྱེད་རང་གིས་དུས་ཚོད་བཏོན་གནང་བྱས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞེས་ཞུ་ཡིན། ད་ནང་བཞིན་རྣམ་ལྷན་རྒྱས་ཀྱིས་ཐེངས་འདིའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་མ་ལྷ་མོ་ཡིན། རྣམ་ལྷན་རྒྱས་ང་རང་ཚོ་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཐེངས་58པ་འཚོགས་ལ་ཉེ་བའི་སྐབས་དེར། ཉེ་ལམ་རྒྱ་གར་དུ་བཙན་བྱོལ་དུ་བྲོས་བྱོལ་དུ་ཕེབས་མཁན་གསར་ཤོས་གྲས་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གི་གཞུང་ཚབ་དང་འགྲོ་བ་མིའི་ཐོབ་ཐང་གི་ལས་བྱེད་རྣམས་དང་མཉམ་དུ། ཡོངས་ཁྱབ་མིན་པའི་སྒོ་ནས་འཚོགས་པའི་ཚོགས་འདུའི་ཐོག་ཁོང་གིས་རང་ཉིད་ཀྱི་དཀའ་སྡུག་གི་ལོ་རྒྱུས་ངོ་སྤྲོད་གནང་ཡོད། ཁོང་གིས་ད་དུང་སུད་སིའི་རྒྱལ་ས་ཇི་ནི་ཝར་འཚོགས་པའི་ཇི་ནི་ཝ་ལྷན་ཚོགས་སུ་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་700་ལྷག་འདུ་འཛོམས་སར་གསུང་བཤད་གནང་སྟེ། རྒྱ་ནག་གིས་བཙན་གནོན་བྱས་ཚུལ་གྱི་དངོས་མྱོང་གི་ཉམས་མྱོང་ཁག་གི་སྐོར་གསུངས་པ་དང་། བོད་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། དེ་རིང་གི་བདུན་རེའི་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་འདིའི་ནང་། རྣམ་སྐྱིད་ལགས་ཀྱི་བློ་སྟོབས་ཆེ་བའི་ཆབ་སྲིད་ཀྱི་ཞུ་སྐུལ་ལས་དོན་དང་། རྒྱ་ནག་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་སྤྱི་ཡོངས་ཀྱི་རྣམ་པ། དེ་བཞིན་ཁོང་གིས་དཔང་རྟགས་གསལ་སྟོན་གྱིས་རྒྱ་ནག་གཞུང་གི་དམ་དྲག་བྱེད་སྟངས་ཁག་གསལ་སྟོན་ཇི་ལྟར་བཏོན་ཡོད་མེད་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་ཀྱི་དབར་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། རྒྱལ་སྤྱི་ཟེར་རྒྱུ་མེད་གི། འཛམ་གླིང་གི་ཐོག་ཡིན་ཙི་གི། དྲང་བདེན་གི་ཕྱོགས་ཡིན་ཙི་གི། 100%གི་ཡིན་ཙི་གི། རྒྱབ་སྐྱོར་ཡིན་ནི་ད་བཤད་ས་ཟིག་ཡོད་རྒྱུ་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་ལྟ་གོང་དུ་གསན་པའི་སྒྲ་འདི་བོད་མིའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་རེད། ད་ད་ལྟ་རྣམ་སྐྱིད་ལགས་ཆ་མཚོན་པ་ཡིན་ན་ཅིག་བོད་ནང་ལོགས་ནས་ཚུར་བཙན་བྱོལ་དུ་ད་ཅིག་ཕེབས་མཁན་བོད་མི་ད་གྲངས་འབོར་ཆ་ནས་ཡིན་ན་ད་ཉུང་ཤས་ཅིག་འདས་པའི་ལོ་11་ནང་ལོགས་ལ་ཡོང་གི་ཡོད་རེད། དེའི་ནང་ལོགས་ནས་ད་གསར་ཤོས་ཅིག་དང་ཨ་ནི་ད་བོད་ནང་ལོགས་ཀྱི་གནས་སྟངས་ཅིག་རྒྱུས་ལོན་ཆེན་པོ་ཡོད་པའི་གི་གང་ཟག་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཉེ་ཆར་ཁོ་རང་ཇི་ནི་ཝ་ལྷན་ཚོགས་ཐོག་ལ་ད་ཅིག་རྒྱ་ནག་གཞུང་གི་དབང་སྒྱུར་འོག་ཁོ་རང་གི་ལུས་སེམས་གཉིས་ལ་ཅིག་ད་མི་སྤྱོད་ལས་འདས་པའི་གི་མནར་གཅོད་ག་འདྲ་བཏང་ཡོད་མེད་ཀྱི་གནད་དོན་ཁག་ཅིག་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་གསལ་སྟོན་བྱས་པའི་གི་ད་ལྟའི་ཆ་ལ་ཡུ་རོབ་ཀྱི་རྒྱལ་ཁབ་ནང་ལོགས་ལ་ད་ཞུ་གཏུག་དང་འབྲེལ་བྱས་ཨ་ནི་ལས་འགུལ་མང་དག་ཅིག་ནང་མཉམ་ཞུགས་གནང་དང་གནང་མུས་ཡིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ད་རིང་གི་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་འདིའི་ནང་རྩ་བའི་རྣམ་སྐྱིད་ལགས་ཀྱིས་ད་ད་ལྟའི་ཆར་ཡུ་རོབ་རྒྱལ་ཁབ་ནང་ཅིག་ཞུ་གཏུག་དང་འབྲེལ་བའི་གི་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་གསལ་སྟོན་བྱས་པའི་གི་གནད་དོན་ཁག་ཅིག་ངོ་སྤྲོད་ཞུ་ཡ་དང་། ད་ག་ནང་བཞིན་ཅིག་ད་བཙན་བྱོལ་ནང་ལོགས་ཀྱི་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ད་འོག་ལ་ཆགས་པའི་གི་འཛམ་བུ་གླིང་གི་ད་ཡུལ་གྲུ་ཕྱི་རྒྱལ་གྱི་རྒྱལ་ཁབ་མང་པོ་ཅིག་ནང་ལ་སྐུ་ཚབ་དོན་ཁང་མང་པོ་ཅིག་ཡོད་རེད། ལྷག་པར་དུ་ད་ཇི་ནི་ཝ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་གི་སྐུ་ཚབ་དོན་ཁང་གི་ངོས་ནས་ཡང་ཞུ་གཏུག་གི་ལས་འགུལ་རིམ་པ་མང་ང་ཅིག་དང་གལ་ཆེ་ཡ་ཅིག་ཆགས་ཀྱི་ཡོད་དུས། གནད་དོན་འདི་ཚོའི་སྐོར་ལ་ནི་ཅིག་ཞིབ་ཕྲ་སྙན་སྒྲོན་ཞུ་གི་ཡིན། ཨ་ནི་དང་པོ་ད་རེས་ཀྱི་ལས་རིམ་འདིའི་ནང་ལོགས་ཀྱི་ད་གནད་དོན་ཁག་ཅིག་གླེང་སློང་མ་བྱས་གོང་ལ་ད་ལྟ་འབྲུག་བསྟན་སྐྱིད་ལགས་ད་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན། ད་ལྟའི་ཆ་ལ་རྣམ་སྐྱིད་ལགས་ལྷན་དུ་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ནང་ཞུ་གཏུག་དང་འབྲེལ་བྱས་བཅར་ཡོད་པ་རེད། ཨ་ནི་ཁོ་རང་གིས་ད་ལྟ་ང་ཚོ་རླུང་འཕྲིན་ཁང་གི་ཡུ་རོབ་གསར་འགོད་པ་རབ་སྒང་ཚེ་རིང་ལ་ད་རེས་ཀྱི་གནད་དོན་འདིའི་སྐོར་ཅིག་ལན་འདེབས་གནང་བ་འདི་གི་སྒྲ་དུམ་བུ་ཅིག་གཤམ་ལ་གསན་རོགས་གནང་། གཙོ་བོ་འདི་ང་ཚོ་འདི་ད་བོད་མིའི་སྒྲིག་འཛུགས་ངོས་ནས་འདུག་ཅིག་ཞུ་གཏུག་འདི་གལ་ཆེན་པོ་བརྩི་ཡ་དང་། ད་ལྷག་པར་དུ་འདི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཁོ་རང་གིས་ཅིག་དཀའ་སྡུག་ད་ལྟ་བཙོན་ཁང་ནང་ལ་ག་འདྲའི་གནས་སྟངས་ག་འདྲའི་འོག་ལ་དཀའ་སྡུག་མྱངས་ཡོད་མེད་ལ་དེ་འདྲའི་ད་དཔེ་མཚོན་ཅིག་ཆགས་བྱས་ནས་སོ་སོ་རང་འདུག་དེ་ལ་ཕེབས་ཡོད་དུས་ཙམ་པ་ཨ་ནི་ཁོ་རང་ཚོ་གིས་དཔེ་དོ་སྣང་ཆེན་པོ་གནང་གི་འདུག་ཨ་ནི་ད་ད་ལྟ་དེ་དངོས་སུ་ཡོད་པ་དེ་ང་ཚོ་བོད་མི་གཅིག་རེད། ད་དུང་ཡང་ད་འདས་པའི་ལོ་མང་པོ་ཞིག་ནང་བོད་མི་བརྒྱ་ཕྲག་སྟོང་ཕྲག་མང་པོ་འདུག་དཀའ་ངལ་བྱུང་བ་དང་། ད་ལྟའི་ཡིན་ནའི་ཡང་བཙོན་ཁང་ནང་ལ་འདུག་མྱངས་བསྡད་པ་དང་། རྒྱ་ནག་གཞུང་གི་ཨ་ནི་གདུག་རྩུབ་ཀྱི་ཨ་ནི་སྲིད་བྱུས་འོག་ལ་ཨ་ནི་བོད་མི་མང་པོ་ད་དུང་མྱངས་བཞིན་པ་རེད་ཟེར་བྱས་གནས་ཚུལ་ཅིག་སྙན་སེང་ཞུ་ཡ་དང་དེ་འདྲས་ཅིག་བྱུང་ཡོད་རེད། ལགས་རེད། ད་ད་ལྟ་དེ་རིང་གི་གནས་ཚུལ་འདིའི་ཐོག་ལ་དཔྱད་བརྗོད་མ་ཞུས་གོང་ལ་ཡང་དང་པོ་དེ་ལ་ཡང་ཇི་ནི་ཝ་སམ་མིཊ་བྱས་ཇི་ནི་ཝ་གི་ལྷན་ཚོགས་འདི་ག་རེ་རེད་ཟེར་འདིའི་སྒང་ལ་ང་ཚོ་དཔྱད་པ་ཞིག་བྱེད་དགོས་ཡ་རེད་ཤག་ཨ་ལ་དང་པོ་ཇི་ནི་ཝ་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་གི་ལྷན་ཚོགས་འདི་སྤྱི་བཏང་ད་ལོ་བསྟར་ཆགས་བྱས་བྱས་ལོ་རེ་ལོ་རེ་བྱས་བྱས་ད་འདི་ཚོགས་གནང་གི་འདུག་ད་འདི་དང་པོ་ཐོག་མར་འགོ་བཙུགས་གནང་ཡག་དེ་ཕྱི་ལོ་2009དུ་བ་ཕྱིན་ནས་ད་གང་ལྟར་ཚོགས་འདུ་དེ་དབུ་འཛུགས་གནང་། དེའི་སྐབས་དེ་རྒྱལ་ཁབ་20ལས་གྲུབ་པའི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་20ལས་གྲུབ་པའི་གི་དེ་འདྲའི་ཅིག་གི་ཐོག་ནས་འདི་གསར་འཛུགས་གནང་བ་ཅིག་ཆགས་འགྲོ་གི་ཡོད་རེད། ད་གཙོ་བོ་དེའི་ཐོག་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གླེང་སློང་བྱེད་ཡག་གི་དུས་ཚིགས་ཆགས་འགྲོ་གི་འདུག་འདི་ཕྱི་ལོ་2009ནས་དབུ་འཛུགས་གནང་བྱས་ད་ད་ལྟ་བར་དུ་ཚོགས་འདུ་ཐེངས་17པ་འདི་ཆགས་འགྲོ་གི་ཡོད་རེད། ཚོགས་འདུ་འདིའི་ཐོག་ལ་ཡ་ད་རེས་རྣམ་སྐྱིད་ལགས་ཁོ་རང་ཕེབས་པ་དེ་བོད་པ་ཐོག་མ་རེད་མི་འདུག་ད་ལྟ་ཁོ་རང་སྔོན་ལ་ཡ་ད་བོད་མི་དཔེར་ན་ཐོག་མར་དེ་ཕེབས་མཁན་དེ་ནང་ལ་ང་ཚོ་ད་ལྟ་ཤེས་རྟོགས་བྱུང་བ་ནང་ལོགས་ལ་2013ལོ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་སྐབས་དེ་དུས་ཕེབས་བྱས་བོད་ནང་གི་གནས་སྟངས་སྐོར་ལ་ངོ་སྤྲོད་གནང་བ་བྱུང་ཤག་ད་ག་ནང་བཞིན་2014ལོ་ལ་ཡ་བོད་མི་མང་སྤྱི་འཐུས་གནང་བཞིན་པ་དེ་དུས་སྐབས་ལ་ཡ་ཨ་ནི་ཟླ་སྒྲོན་ཤར་གླིང་ལགས་ཕེབས་ཤག་དེ་ནས་2015ལོ་ལ་ཡ་ད་ལྟ་བདེ་སྐྱིད་ཆོས་དབྱངས་ལགས་ཡང་བསྐྱར་དུ་ཕེབས་བྱས་དེ་ཚོ་བྱུང་ཤག་2017ལ་ཡ་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཁོ་རང་ཕེབས་བྱས། ད་སྤྱིར་བཏང་དེ་གཏམ་བཤད་གནང་མཁན་མང་ཆེ་བ་ཅིག་སོ་སོའི་ལུང་པ་ནང་ལོགས་རེད། སོ་སོའི་གི་གནས་ཡུལ་རྒྱལ་ཁབ་ནང་ལོགས་ལ་དཀའ་ངལ་འཕྲད་པའི་མི་རེད། ཆབ་སྲིད་ཀྱི་བཙོན་པ་རེད། ཡང་ཆབ་སྲིད་བཙོན་སྨྲ་བརྗོད་རང་དབང་དང་འགྲོ་བ་མི་ཡི་ཐོབ་ཐང་གི་ཐོག་ནས་དཀའ་ངལ་འཕྲད་བསྡད་པའི་མི་སྣ་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་2018ལོ་ལ་ཡ་ད་ལྟ་མགོ་ལོག་འཇིགས་མེད་ལགས་ད་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་ཟུར་ཅིག་ཆགས་འགྲོ་གི་ཡོད་རེད། ཁོ་རང་གིས་དེ་ནང་མཉམ་ཞུགས་གནང་བྱས་གཏམ་བཤད་གནང་བ་དེ་འདྲ་བྱུང་བསྡད་ཤག་ད་ལྟ་2019ལོ་ལ་ཡ་དོན་གྲུབ་དབང་ཆེན་ལགས་ད་ཕ་གིར་ཕེབས་བྱས་བཀའ་མོལ་གནང་བ་གཅིག་པོ་མ་རེད། ད་སྐབས་དེ་དུས་ཁོ་རང་ལ་ཡ་2019ལོའི་གི་སྙིང་སྟོབས་ཀྱི་གཟེངས་རྟགས་ཟེར་ཡ་ཅིག་གནང་བ་དེ་ཚོ་བྱུང་བསྡད་ཤག་ད་ད་རེས་རྣམ་སྐྱིད་ལགས་ཕ་གིར་ཕེབས་ཡ་དེ་གཅིག་ནས་ད་བོད་པའི་གནས་སྟངས་ཐོག་ལ་ཡ་བོད་ནང་ལོགས་ནས་ཚུར་ཕེབས་མཁན་དཀོན་པའི་རང་བཞིན་ཞིག་ད་གིན་བསྟན་འཛིན་བདེ་སྐྱིད་ལགས་བརྗོད་གཞི་ངོ་སྤྲོད་གནང་བའི་སྐབས་ལ་གསུངས་པ་ནང་བཞིན་འདི་འདྲས་ཞིག་གནས་སྟངས་ཆགས་ཀྱི་ཡོད་དུས་ཁོ་རང་གིས་ད་རེས་གཏམ་བཤད་གནང་དུས་ཙམ་པ་ཚོར་བ་སྐྱེན་པོ་ཞེ་པོ་ཅིག་གི་ཐོག་ནས་བཀའ་མོལ་འདི་འདྲས་གནང་ཤག་སྐབས་དེ་དུས་ཁོ་རང་གིས་བོད་ཀྱི་རྒྱལ་དར་དེ་སྟོད་གོས་བཟོ་འདྲ་ཞིག་བྱས་ཡ་མཆོད་ནས་རེད་པ། ཨ་ནི་ཕྱག་ལ་ཡ་རྒྱལ་བ་རིན་པོ་ཆེའི་སྐུ་པར་ཡ་འཕྱར་བྱས། ད་བོད་ནང་ལོགས་ཁོ་རང་སྔོན་མ་2015ལོ་ལ་ཡ་ད་སྤྱིར་བཏང་ནས་རྔ་བ་ཁུལ་ནས་ཁོ་རང་ཕེབས་པ་ཅིག་ཡིན་དུས་ཙམ་པ་རྔ་བ་ས་ཚིགས་འདི་བོད་ནང་ལོགས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་གདལ་བྱུང་སའི་གི་ས་ཆ་ཆགས་འགྲོ་གི་ཡོད་རེད། ཁོ་རང་གིས་སྔོན་མ་བོད་ནང་ལོགས་2015ཕྱི་ཟླ་10པའི་ཚེས་21ལ་ཡ་ལས་འགུལ་འདི་སྤེལ་བའི་སྐབས་ཁོ་རང་གི་སྐུ་མཆེད་ད་ལྟ་བསྟན་འཛིན་སྒྲོལ་མ་ལགས་དང་ཁོ་རང་གཉིས་ཀྱིས་ཨ་ནི་དཔའ་བོའི་སྲང་ལམ་ཟེར་དགོས་རེད། བཞི་མདོ་དེ་ལ་ཡ་ཁོ་རང་ཚོས་གཏམ་བཤད་ད་ག་ཟེར་དགོས་རེད། ངོ་རྒོལ་སྐད་འབོད་གནང་བྱས་དེའི་སྐབས་དེ་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཀིརྟི་རིན་པོ་ཆེ་བོད་ནང་ཕེབས་བཅུག་དགོས་རེད་ཟེར་བྱས་དེ་འདྲས་ཀྱི་རང་དབང་གི་འབོད་ཚིག་སྒྲོག་ཡོད་རེད། ཨ་ནི་ད་ལྟ་ཁོ་རང་གིས་དེ་དུས་ལོ་རྒྱུས་དེ་གའི་ཆ་ཚང་ངོ་སྤྲོད་གནང་འདུག་ཨང་། དེ་མིག་ཆུ་བཏང་གི་བཏང་གི་བྱས་བྱས་ངུ་སྐད་དང་སྦྲགས་བྱས་ཁོ་རང་གིས་འདི་ནང་ལ་ཡང་ངོ་སྤྲོད་གནང་གི་འདུག་ཨ་ནི་སྐབས་དེ་དུས་ངོ་རྒོལ་བྱས་པའི་སྐར་མ་10ཙམ་རྗེས་ལ་ཡ་ཨ་ནི་རྒྱབ་ལོགས་ནས་སྐོར་སྲུང་བ་དེ་གས་ཡོང་བྱས་ཁོ་རང་གཉིས་ལག་ལྕགས་བརྒྱབ་བྱས་ད་ག་འདྲ་བཙོན་ཁང་ནང་ཁྲིད་བྱས་ད་བཀག་ཉར་འོག་ལ་བཞག་བྱས། དཀའ་ངལ་ཞེ་པོ་ཅིག་འཕྲད་སོང་ཟེར་བྱས་བྱས་ད་སྡུག་བསྔལ་ཚོར་བ་དང་ཅིག་དཀའ་སྡུག་མྱངས་པའི་གི་གནས་ཚུལ་དེ་གའི་ཆ་ཚང་ལོག་ཁོ་རང་གིས་ངོ་སྤྲོད་གནང་ཤག་ད་བཙོན་ཁང་ནང་ལ་བཞུགས་བྱས་ད་མཐའ་མ་དེ་ལ་ཡ་ཨ་ནི་ད་2016 17 18བྱས་འདི་ནི་མ་ལོ་མང་པོ་ཞིག་གི་རྗེས་ལ་ཡ་ད་བོད་ནས་ཚུར་བྲོས་བྱོལ་བཙོན་འཇུག་གི་དུས་བཀག་དེ་ཚང་བྱས་ཨ་ནི་གློད་གྲོལ་ཐོབ་པ་ཡིན་ན་ཡང་ཨ་ནི་མཐའ་མ་དེ་ལ་ཡ་ཁོ་རང་ཅིག་ད་ད་རེས་བཙན་བྱོལ་ནང་ལོགས་ལ་དེ་འདྲ་བྱས་བྱས་ངོ་སྤྲོད་གནང་ཡག་དང་གནས་ཚུལ་དེ་ཚོ་ཁྱབ་གདལ་འགྲོ་ཡག་དང་དེ་གས་ཚང་མ་ལོག་ཁོ་རང་2023ལོ་ལ་ཡ་རྒྱ་གར་ལ་ཡ་འབྱོར་ནས་ཨ་ནི་དེ་ནས་ད་གནས་ཚུལ་དེ་ཁོ་རང་གནས་ཚུལ་དེ་ཅིག་ག་ཟེར་དགོས་རེད། ཆབ་སྲིད་བཙོན་པ་གཅིག་ཡིན་པ་ཙམ་མ་ཡིན་པ་ད་དེང་སང་བོད་ནང་ལོགས་ནས་ཚུར་ཨ་ནི་བྲོས་ནས་ཐར་མཁན་དཀོན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་གནས་ཚུལ་དེ་རང་བཞིན་གྱིས་དོ་སྣང་བྱེད་ཡག་གི་གཞི་རྩ་ཆེན་པོ་ཞིག་གྱུར་བསྡད་པ་འདུག་ཆགས་འགྲོ་གི་འདུག་ཨ་ནི། ད་ལྟ་སྤྱི་བཏང་ད་རེས་ཁོ་རང་ཕ་གིར་ཕེབས་ཡག་དེ་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ད་ཇི་ནི་ཝ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ད་ཚོགས་ལ་ཉེ་བ་ཡིན་དུས་ཙམ་པ་དེའི་གི་སྔོན་ཚུད་ལ་ཡ་ད་འདུག་སེ་བྱས་བྱས་ཨ་ནི་ཁོ་རང་གི་གཏམ་བཤད་དང་ད་ཅེ་གྲ་སྒྲིག་ཟེར་བ་དེ་འདྲའི་ཐོག་ནས་བོད་པའི་གནད་དོན་ཐོག་ལ་ཡ་ཁོ་རང་གི་ཡུ་རོབ་ནང་གི་ཡང་རྒྱལ་ཁབ་མང་པོའི་གྲོས་ཚོགས་འཐུས་མི་དང་དེ་འདྲའི་མཇལ་འཕྲད་གནང་བྱས་ཞུ་སྐུལ་འདྲ་གནང་། ཨ་ནི་ཡང་ཁོ་རང་གི་ཞུ་སྐུལ་གནང་པའི་སྐབས་ལ་ཡ། བོད་ནང་ལོགས་ཀྱི་གནས་སྟངས་ཚོ་ངོ་སྤྲོད་གནང་དུས་ཙམ་པ་ཅིག་ཚོར་བ་དང་འབྲེལ་བྱས་གསུང་དུས་ཙམ་པ་ཁོ་རང་ཚོ་གྲོས་ཚོགས་འཐུས་མི་རེད་རྒྱབ་སྐྱོར་གནང་མཁན་མང་པོ་ཅིག་གིས་ཟུར་དུ་བ་མཇལ་འཕྲད་གནང་། ཁག་ཅིག་གིས་ཞོགས་ཇ་དེ་འདྲའི་གསོལ་ཚིགས་དེ་འདྲ་གདན་འདྲེན་ཞུས་བྱས་དེའི་མཉམ་དུ་ཡང་ཨ་ནི་མཇལ་འཕྲད་གནང་བྱས་བཀའ་མོལ་གནང་ཡ་དེ་འདྲ་བྱུང་ཤག་མང་པོ་ཅིག་གིས་ད་བོད་པའི་གནས་ཚུལ་ཐོག་ལ་ཡ་རྒྱ་ནག་མཉམ་དུ་ལ་ཡ་ཟུར་དུ་མཇལ་མོལ་གནང་པའི་སྐབས་ལ་ཡིན་ན་གླེང་སློང་བྱེད་ཀྱི་ཡིན། ཁག་ཅིག་གིས་རྒྱལ་ཚོགས་ཀྱི་སྡིངས་ཆ་ཁག་རེད་དེ་མཚུངས་ཀྱི་རྒྱལ་ཁབ་མནའ་འབྲེལ་གྱི་ད་གྲོས་མོལ་དང་བགྲོ་གླེང་དང་དེ་འདྲའི་སྐབས་ལ་ཡིན་ན་གླེང་སློང་བྱེད་ཀྱི་ཡིན་ཟེར་ཅིག་ཁས་ལེན་བྱས་པ་དེ་འདྲ་བྱུང་བསྡད་ཤག་ལགས་འོ་དེ་འདྲ་ཞིག་རེད་ཤག་ལགས་འོ། ད་ལྟ་བཀྲ་ཤིས་ལགས་ཀྱིས་གོང་དུ་ངོ་སྤྲོད་གནང་བའི་ནང་ལོགས་ལ་ད་ད་ལྟའི་གི་ཅིག་བོད་པའི་ཆབ་སྲིད་བཙོན་ཟུར་ཉེ་བའི་ཆར་ད་བཙན་བྱོལ་ནང་ལོགས་འབྱོར་མཁན་རྣམ་སྐྱིད་ལགས་ཀྱི་གནད་དོན་དེ་ཅིག་ད་བོད་པའི་གི་རྩ་དོན་ཆེད་དུ་ཧ་ལས་པའི་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཁོ་རང་གི་གཏམ་བཤད་ད་ཚོར་བ་དངོས་པོའི་ཐོག་ནས་སྐབས་དེ་དུས་གཏམ་བཤད་གནང་བ་དེའི་ནང་ལོགས་ལ་ཅིག་ནང་དོན་ཅིག་གཟིགས་པ་ཡིན་ནའི་ཅིག་ཁོ་རང་གིས་དེའི་བཀའ་མོལ་གནང་ཡག་དེ་བོད་མི་སྒེར་གཅིག་མ་ཡིན་པར་བོད་ནང་ལོགས་ལ་ད་ཅིག་རྒྱ་ནག་གི་བཙན་གནོན་འོག་ལ་མྱོང་བཞིན་པའི་གི་བོད་མི་ཚང་མས་ཀྱི་ད་ཚབ་མཚོན་གྱི་ཡོད་པ་ངོ་སྤྲོད་གནང་བ་དེ་གིས་ཨ་ནི་ཁོ་རང་ད་མི་གང་ཟག་གཅིག་གི་འབོད་སྒྲ་འདི་ཅིག་བོད་མི་ད་ཕྱི་ནང་གཉིས་ཀྱི་ད་ས་ཡ་དྲུག་ཙམ་ཡོད་པའི་གྲངས་འབོར་འདི་ཚང་མས་ཀྱི་སྐུ་ཚབ་མཚོན་གྱི་ཡོད་པ་ཅིག་ ད་རེས་ད་ཁོ་རང་གི་གཏམ་བཤད་དེ་ནས་མངོན་གསལ་དོད་པོ་ཅིག་ཆགས་པ་རེད། ཨ་ནི་ད་ད་ལྟ་རྒྱབ་ལྗོངས་ཀྱི་ཚུལ་དུ་ད་རིང་རྣམ་སྐྱིད་ལགས་ཀྱིས་ད་རྩ་བའི་བཀའ་མོལ་ད་རེས་གཏམ་བཤད་གནང་ཡ་འདི་གནང་ས་སྡིངས་ཆ་འདི་ད་ལྟ་ཇི་ནི་ཝ་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལྷན་ཚོགས་ད་གི་ལྷན་ཚོགས་ཐེངས་17པ་འདིའི་གི་སྡིངས་ཆའི་ཐོག་ཚེས་པ་18ཉིན་བཀའ་མོལ་གནང་བ་འདི་ཆགས་ཀྱི་ཡོད་རེད། ད་ད་ལྟ་ལྷན་ཚོགས་འདི་རྩ་བའི་འཛམ་གླིང་ཁྲོད་ཀྱི་ད་ཅིག་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ད་འདྲ་མི་འདྲ་25མཉམ་རུབ་ཀྱི་ཐོག་ནས་ཨ་ནི་གོ་སྒྲིག་ཅིག་གནང་བ། གོ་སྒྲིག་ཙམ་མ་ཡིན་པར་མཐུན་འགྱུར་གནང་བའི་གི་ད་ལྷན་ཚོགས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་རིང་གཞི་རྩའི་གི་ད་རེས་ལྷན་ཚོགས་འདི་ཡིན་ནའི་ཅིག་ལོ་ལྟར་རེ་བཞིན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ད་འཚོགས་པ་དང་བསྟུན་བྱས་ཉིན་ཤས་གོང་ལ་འཚོགས་ཡག་གི་ལུགས་སྲོལ་ཅིག་ཡིན་པ་འདི་ད་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་གི་ད་གྲོས་ཚོགས་འདི་ཚོགས་ཆེན་འདི་འཚོགས་པའི་སྐབས་སུ་ཅིག་ད་གནད་དོན་འདི་ཚོ་རིགས་ཅིག་མངོན་གསལ་དོད་པོ་ཆགས་ཡག་གི་ཆེད་དུ་ད་ལྟ་ད་ཇི་ནི་ཝ་གི་ལྷན་ཚོགས་འདི་འཚོགས་ཡག་གི་དུས་ཚོད་དེ་དེ་འདྲས་ཅིག་བཞག་གི་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ལྷན་ཚོགས་འདིའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཅིག་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་རེད། ད་ག་ནང་བཞིན་ཅིག་ད་རྣམ་སྐྱིད་ལགས་གཙོས་པའི་གི་ད་ཆབ་སྲིད་བཙོན་ཟུར་རེད། དེ་ནས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དོན་གཉེར་བའི་ཐོག་ལ་ཕྱག་ལས་གནང་མཁན་གྱི་གང་ཟག་རེད། འགོ་ཁྲིད་རེད། མི་སྒེར་རེད། དེ་འདྲ་མང་པོ་ཅིག་ད་སྡིངས་ཆ་འདིའི་གི་ཐོག་ལ་གནད་དོན་འདི་ཚོ་ཅིག་ད་གོ་རྟོགས་ཨིན་སྐད་ཐོག་ནས་ཞུས་པ་ན་awareness གཙོ་བོ་འདི་གོ་རྟོགས་སྤེལ་ཡག་གི་ཆེད་དུ་ཚོགས་ཆེན་འདི་འཚོགས་ཡག་གི་ལུགས་སྲོལ་ཅིག་ཆགས་བསྡད་ཀྱི་འདུག་ད་ད་རེས་ཀྱི་ལྷན་ཚོགས་འདི་ནང་ཆ་མཚོན་པ་ཡིན་ན་བོད་མི་གི་སྐུ་ཚབ་རྣམ་སྐྱིད་ལགས་ཡོད་རེད། དེ་ནས་དེ་སྔ་ཡིན་ནའི་ད་བོད་མི་ཁག་ཅིག་གིས་མཉམ་ཞུགས་གནང་བ་བྱུང་ཡོད་པ་ད་ལྟ་བཀྲ་ཤིས་ལགས་ཀྱིས་གོང་དུ་ངོ་སྤྲོད་གནང་བ་ནང་བཞིན་རེད། ད་ཅིག་བོད་མི་ཙམ་མ་ཡིན་པར་ཨུ་རུ་སུ་ར་ཤི་ཡ་རེད། ད་ནས་སའུ་དི་ཨེ་རེ་བྷི་ཡ་རེད། ཨེ་རེ་བྷི་ཡ་རེད། རྒྱ་ནག་རེད། ད་ག་ནང་བཞིན་བེ་ལ་རུས། ཨ་ནི་ཧོང་ཀོང་། ཨ་ནི་ཡུ་གུར། ཝེད་ནམ་ལ་དང་ཨི་རན་ལ་སོགས་པའི་གི་ད་འཛམ་བུ་གླིང་གི་རྒྱལ་ཁབ་མི་གཅིག་དབང་སྒྱུར་རེད། ད་ག་ནང་བཞིན་ཅིག་དྲག་གནོན་གྱི་འོག་ལ་གནས་བཞིན་པའི་གི་ད་སྐུ་ཚབ་མང་པོ་ཅིག་འཐུས་མི་མང་པོ་ཅིག་ད་རེས་ཀྱི་སྡིངས་ཆ་འདིའི་ཐོག་ལ་ཅིག་བཀའ་མོལ་གནང་ཡག་གི་གོ་སྐབས་ཅིག་རག་གི་ཡོད་པ་ཅིག་ད་ད་རེས་སྡིངས་ཆ་འདིའི་གལ་འགངས་ཆེན་པོ་ཡིན་པ་ཅིག་འདི་འདྲ་ཞིག་ངོས་འཛིན་བྱས་བསྡད་ཀྱི་འདུག་འདི་ནས་ད་ད་རེས་རྣམ་སྐྱིད་ལགས་ད་ལོ་མང་པོའི་རྗེས་ལ་བོད་པའི་གི་ད་ཆབ་སྲིད་བཙོན་ཟུར་ཅིག་བོད་ནང་ལོགས་ནས་ད་ད་ལྟ་ཉེ་ཆར་སླེབས་པ་ཅིག་གིས་འདི་འདྲའི་གཏམ་བཤད་གནང་དུས་རང་བཞིན་གྱིས་རྒྱལ་སྤྱིའི་ནང་ལོགས་ལ་ཤུགས་རྐྱེན་ཆེ་ཅིག་ཐེབས་ཀྱི་ཡོད་པ་ཅིག་ད་བོད་མི་མང་པོ་ཅིག་གིས་ངོས་འཛིན་བྱས་བསྡད་ཀྱི་ཡོད་རེད། ཁོ་རང་གིས་ད་ཚེས་པ་18ཉིན་གཏམ་བཤད་གནང་པའི་སྐབས་སུ་གཟིགས་པ་ཡིན་ན་གཏམ་བཤད་མ་གནང་གོང་ལ་ད་ཁོ་རང་བོད་ནང་ལོགས་ལ་2015ལོར་ཅིག་ངོ་རྒོལ་སྐད་འབོད་བྱས་པའི་གི་བརྙན་ཐུང་ཐུང་ཐུང་ཅིག་སྐབས་དེ་དུས་ད་ཕ་གིར་ཕེབས་པའི་གི་མང་ཚོགས་ལ་ཅིག་འགྲེམས་སྤེལ་བྱས་པ་ནང་བཞིན་གྱི་ད་ཅིག་ཁོ་རང་དང་ཁོ་རང་གི་སྐུ་མཆེད་བསྟན་འཛིན་སྒྲོལ་མ་ལགས་ཅིག་བོད་ནང་ལོགས་རྔ་བ་ནང་ལོགས་ལ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་ཅིག་འཕྱར་བྱས་ཨ་ནི་བོད་ལ་རང་དབང་དགོས་པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་ལོགས་ལ་ཅིག་གདན་འདྲེན་ཞུ་དགོས་པའི་གི་གནད་དོན་ཁག་ཅིག་སྐབས་དེ་དུས་ད་སྡིངས་ཆ་སྒང་ལ་ངོ་སྤྲོད་བྱས་པ་རེད། འདི་ཙམ་མ་ཡིན་པར་ད་ཁོ་རང་གི་སྐབས་དེ་དུས་བཙོན་ཁང་ནང་ལོགས་ལ་ད་བསྡད་པའི་རིང་ལ་ཅིག་རྒྱ་ནག་གཞུང་གིས་ད་གདུག་རྩུབ་བཏང་སྟངས་དང་བཏང་ལུགས་ཀྱི་ད་གནད་དོན་ཁག་ཅིག་འགྲེལ་བརྗོད་བྱས་པ་འདི་ཚོ་ཕལ་ཆེར་ད་རྒྱལ་སྤྱིའི་ནང་ལོགས་ཀྱི་སྐབས་དེ་དུས་གསར་འགོད་པ་རེད། ད་ག་ནང་བཞིན་ཅིག་གནད་ཡོད་མི་སྣ་རེད། འགྲོ་བ་མིའི་ཐོབ་ཐང་ཐོག་ལ་ཉམས་ཞིབ་གནང་མཁན་ཚོས་ཀྱི་དོ་སྣང་དམིགས་བསལ་གྱི་ཡོང་ཡ་གི་གོ་སྐབས་ཆེན་པོ་ཅིག་ཡིན་པ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ད་ལྟ་བོད་པའི་གི་གནད་དོན་འདི་རྒྱལ་སྤྱིའི་ནང་ལོགས་ལ་ཨིན་སྐད་ཐོག་ནས་advocacy ད་ཁྱབ་བསྒྲགས་བྱེད་ཡ་རེད། ཅིག་དྲིལ་བསྒྲགས་བྱེད་ཡ་རེད། བོད་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་ཡོངས་བསྒྲགས་བྱེད་ཡ་འདི་ཕྱོགས་གཅིག་ནས་བོད་ནང་ལོགས་ཀྱི་ད་གནས་ཚུལ་མཁོ་སྒྲུབ་བྱེད་མཁན་གསར་འགོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་རེད། འདི་འདྲའི་གི་བརྒྱུད་བྱས་ཡོང་གི་ཡོད་རེད། ཕྱོགས་གཅིག་བོད་ནང་ལོགས་ནས་དངོས་གནས་དངོས་ཡོད་ལག་ཡོད་ཀྱི་ད་ཅིག་བཙན་བྱོལ་ནང་ལོགས་ལ་ཕེབས་ཐུབ་མཁན་ད་ཨིན་སྐད་ཐོག་ནས་ཞུས་པ་ན་testify རྣམ་སྐྱིད་ལགས་གཙོས་པའི་གི་ད་བོད་མི་ཁག་ཅིག་གིས་འདི་འདྲའི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ད་དངོས་ཡོད་གནས་ཚུལ་འདི་ཚོ་ར་འཕྲོད་བྱེད་ཡག་གི་སྡིངས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནས་ད་རིང་གི་དུས་ཚོད་འདི་དང་གཅིག་དུས་ཚོད་གཅིག་པ་གཅིག་མཚུངས་གཅིག་ལ་ད་ལྟ་རྣམ་པ་ཚོས་ཀྱི་གཟིགས་ཡོད་རེད། གསན་ཡོད་རེད། ད་ལྟ་PBS ད་བྱས་ཨིན་ཇིའི་གི་ད་YouTube དང་འདི་འདྲའི་གི་ལྟད་མོ་གློག་བརྙན་གྱི་བརྒྱུད་ལམ་ནང་ལོགས་ལ་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་མི་ ད་ཅིག་བོད་མི་རིགས་འདི་རྩ་མེད་བཟོ་ཡག་རེད། ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་Sinicization། བོད་མི་ཡོད་པ་འདི་ཚོ་ཅིག་རྒྱ་མི་རིགས་ལ་བསྒྱུར་ཡག་གི་ཆབ་སྲིད་ཀྱི་སྲིད་བྱུས་འདི་ཚོ་ག་འདྲས་ཡོང་གི་ཡོད་མེད་undercover། ད་ཅིག་གསར་འགོད་པ་ཅིག་ད་རྒྱ་ནག་གཞུང་གིས་ཧ་མ་གོ་བའི་ཐོག་ནས་ཅིག་པར་ལེན་བྱས་པ་རེད། མི་མང་པོ་ཅིག་ལ་བཀའ་འདྲི་བྱས་པ་དེ་འདྲའི་གི་གློག་བརྙན་ད་སྐར་མ་50་ལྷག་ཅིག་ཉེ་ཆར་ཡོངས་གྲགས་བྱུང་བ་རེད། ད་ལྟ་དུས་གཅིག་ལ་རྣམ་སྐྱིད་ལགས་ཀྱིས་ཕ་གིའི་ད་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་གི་ཚོགས་འདུ་འདིའི་ནང་ལོགས་ལ་ཅིག་བཀའ་མོལ་གནང་ཡ་དང་། ཨ་ནི་ཕྱོགས་གཅིག་ལ་ད་ལྟའི་གི་གློག་བརྙན་འདི་ཡོངས་གྲགས་བྱེད་ཡ་འདི་གི་ཨ་ནི་དུས་ཚོད་འདི་གི་ཡང་ཅིག་ད་ལྟའི་ཆ་ལ་ད་ཚེས་པ་24་ནས་ད་ད་རིང་ནས་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་འདི་འགོ་བཙུགས་ཀྱི་ཡོད་རེད། ད་མང་པོ་ཅིག་གིས་གནད་དོན་འདི་ཚོའི་གི་བརྒྱུད་བྱས་ཡང་ཅིག་ད་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ནང་ལོགས་ལ་ཡང་བོད་པའི་གནད་དོན་ཐོག་ལ་ཅིག་རྒྱ་ནག་གཞུང་ལ་ཤུགས་རྐྱེན་ཐེབས་ཡ་རེད། གནོན་ཤུགས་བྱེད་ཡ་རེད། ལྷག་པར་དུ་རྒྱ་ནག་དང་བོད་ནང་ལོགས་ལ་ཅིག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྐུ་ཚབ་དངོས་སུ་ཕེབས་བྱས་ཡང་ཞིབ་འཇུག་གནང་ཡ་འདི་འདྲའི་གི་གོ་སྐབས་ཅིག་བསྐྲུན་སྲིད་པ་ཅིག་མང་པོ་ཅིག་གིས་ཡང་ཚོད་དཔག་གནང་བསྡད་ཀྱི་འདུག་ལགས་རེད། ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཟེར་ཏེ་ཚོགས་པ་འདི་ག་འདྲས་ཅིག་རེད། ང་ཚོ་འདིའི་སྒང་ལ་ཡ་དང་པོ་སྔོན་ལ་རོབ་ཞིག་ཤེས་རྟོགས་དགོས་ཡ་ཅིག་རེད་ཤག་དཔེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདི་རྒྱལ་ཚོགས་ཀྱི་རྒྱལ་ཡོངས་ལྷན་ཚོགས་ཟེར་དགོས་རེད་པས། ད་རྒྱལ་ཚོགས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་རང་ཡོད་རེད་པ། ཚོགས་ཆེན་རང་གི་ཐོག་ནས་ཐོག་མར་དེ་གསར་འཛུགས་གནང་བ་ཅིག་ཆགས་འགྲོ་གི་འདུག་དེ་ཕྱི་ལོ་2007་ནས་མར་ད་ཐོག་མར་དབུ་འཛུགས་གནང་། དེ་ནས་ད་རིམ་པས་འདི་ནང་ལོགས་ལ་ཡ་གྲུབ་ཆ་འདྲ་པོ་དེ་ག་འདྲས་ཞིག་ཡོད་རེད་ཞུས་པ་ཡིན་ན། གྲུབ་ཆ་དེ་རྒྱལ་ཁབ་47་ལས་གྲུབ་པའི་གི་ད་ལོ་གསུམ་རེའི་གི་རྒྱུན་ལས་ལྷན་ཚོགས་བཟོ་འདྲ་ཅིག་བཙུགས་གནང་། ཨ་ནི་ཁོ་རང་ཚོས་གི་འདི་ཚོགས་འདུ་དེ་སྐོང་ཚོགས་གནང་ཡག་གི་མཚོན་པའི་གྲ་སྒྲིག་དེ་གའི་ཆ་ཚང་ལོ་གནང་གི་ཡོད་པ་ཅིག་ཏུ་ཆགས་འགྲོ་གི་འདུག་ཕྱི་ལོ་2006་ལ་ཡ་འདི་ཚོགས་པ་དེ་གསར་འཛུགས་གནང་པའི་རྗེས་ལ་ད་འདི་ཚོགས་པ་དེ་གི་ག་རེ་གནང་གི་ཡོད་རེད་ཟེར་དུས་ཙམ་པ། འཛམ་བུ་གླིང་གི་རྒྱལ་ཁབ་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་193་ཡོད་རེད་པ། དེ་གའི་དེ་གི་ནང་ལོགས་ལ་ཡ་ཨ་ནི་ད་ལུང་པ་སོ་སོ་སོའི་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་བརྡལ་བཤིག་ག་རེ་བཏང་གི་ཡོད་རེད། དེ་གའི་དེ་ལ་ཞིབ་འཇུག་བྱེད་ཡ། ཞིབ་འཇུག་བྱས་ནས་ཨ་ནི་དེ་ལ་ཡ་སྐྱོན་བརྗོད་བྱེད་ཡ་རེད། སྙན་ཐོ་བཏོན་ཡ་རེད། ད་ག་ནང་བཞིན་གྱི་རྒྱབ་གཉེར་ད་མ་འོངས་པ་ལས་དོན་དེ་ལ་འཐུས་ཤོར་དགོས་འདུག་དེ་འདྲས་ཅིག་བྱེད་དགོས་འདུག་ཟེར་ཅིག་རྒྱབ་གཉེར་དེ་འདྲས་གནང་གི་ཡོད་རེད། དོན་ཚན་མང་པོ་ཅིག་ཐོག་ནས་རྒྱལ་ཁབ་སོ་སོ་སོ་ལ་དེ་ལ་ཡ་ཨ་ནི་གཞུག་གུ་ཞིབ་འཇུག་གནང་བྱས། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐོག་ལ་ཡང་བཀའ་མོལ་དེ་གས་དེ་ཚང་མ་ལོག་གལ་སྲིད་དེ་གསལ་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་རང་གི་ཐོག་ནས་ད་ཐག་གཅོད་གནང་དགོས་ཡ་ད་དེ་འདྲ་བྱུང་བ་ཡིན་ན། ཨ་ནི་རྒྱལ་ཁབ་ཁག་ཅིག་ལ་ཡང་ཉེས་པ་བཟོ་འདྲ་བྱས་བྱས་གང་ལྟར་ཚོགས་མིའི་རྒྱལ་ཁབ་ནང་ལོགས་ནས་མར་ཕྱིར་འབུད་བཏང་ཡ་བཟོ་འདྲ་འདྲ་ཡོང་གི་ཡོད་རེད། ད་དེ་གས་དེ་མ་འོངས་ག་ཚོད་རེད། མང་པོ་ཅིག་གིས་ཆབ་སྲིད་ཀྱི་འགྱུར་འགྲོས་རེད། འདི་འདྲའི་ཐོག་ནས་དོ་སྣང་བྱེད་དགོས་ཡ་གི་གནས་ཚུལ་ཅིག་རེད། ཨ་ནི་ལྷག་པར་དུ་རྒྱལ་ཁབ་193་ཡོད་པ་འདི་གས་ཚང་མ་ལོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་བཞི་རེ་བཞི་རེ་མཚམས་བྱས་བྱས་ལོ་བཞིའི་ནང་ལ་ཡ་བསྐྱར་ཞིབ་ཀྱི་གནས་བབ་ཅིག་མཐའ་མ་གཅིག་བྱེད་ཀྱི་ཡོད་རེད། ད་མཐའ་མ་གཅིག་དེ་གནང་ཡ་དེ་ཕྱི་ཟླ་3་པ་9་པ་6་པ་འདི་གས་གསུམ་ནང་གནང་གི་ཡོད་དུས། སྐབས་དེ་དུས་ཨ་ནི་རྒྱལ་ཁབ་སོ་སོས་དཔེར་ན་ད་རྒྱ་ནག་ཐོག་ལ་ཡིན་ན་དཔེར་ན་སྔ་ལོ་ཕྱི་ཟླ་དང་པོའི་ཚེས་པ་23་ལ་ཡ། འདི་བསྐྱར་ཞིབ་དེ་གནང་བ་རེད། བསྐྱར་ཞིབ་དེ་གནང་བྱས་འདི་སྐབས་དེ་ལ་ཡ་རྒྱ་ནག་རང་གི་ཐོག་ལ་ཡ་ད་དོན་ཚན་མང་པོ་ཞེ་པོ་ཅིག་བཏོན་གནང་ཡོད་རེད། རྒྱབ་གཉེར་ད་བོད་ཀྱི་གནས་ཚུལ་ཐོག་ལ་ཡ་2018་ཀྱི་རྗེས་ལ་སྔ་ལོ་ཤུགས་ཆེན་པོ་ཞེ་པོ་ཅིག་བཏོན་གནང་བ་འདི་ག་རེ་བྱུང་རེད་ཟེར་ན། བོད་ནང་ལོགས་ཀྱི་གནས་བབ་ཐོག་ལ་ཡ་ད་དོན་ཚན་རྒྱལ་ཁབ་21་གི་དོན་ཚན་25་རེ་ཞིག་བཏོན་གནང་བྱས་ཁོ་རང་ཚོ་རྒྱབ་གཉེར་དེ་འདྲ་གནང་འདུག་བ། ད་དཀའ་ངལ་ཞེ་པོ་ཅིག་ཡོད་རེད། འདི་ན་རྒྱལ་ཁབ་གསར་པ་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། འདི་རྒྱལ་ཁབ་ལྡབ་གཅིག་གི་ད་ག་ཟེར་རེད། རྒྱ་ནག་ཐོག་ལ་ཡ་བསྐྱར་ཞིབ་བྱེད་མཁན་གྱི་ཚོགས་འདུ་ཐེངས་གསུམ་པའི་གི་སྐབས་དང་བསྡུར་བ་ཡིན་ན་ལྡབ་གཅིག་གི་མང་བ་བྱུང་ཡ་དང་རྒྱབ་གཉེར་གྱི་དོན་ཚན་ཡིན་ན་ལྡབ་གཅིག་གི་མང་བ་བྱུང་བསྡད་ཡོད་རེད། དེ་ནང་ལ་ཡ་ད་གཙོ་བོ་གཅིག་དེ་ད་གིན་གོང་དུ་བསྟན་འཛིན་ལགས་མི་རིགས་བསྲེས་ལྷད་ཀྱི་སྐོར་དེ་ཅིག་གསུངས་སོང་བ། མི་རིགས་བསྲེས་ལྷད་ཀྱི་ཐོག་ལ་ཡ་བོད་ནང་ལ་གཏན་འཇགས་སློབ་གྲྭ་བཙུགས་གནང་གི་ཟེར་དེ་ཤུགས་ཆེན་པོ་ཞེ་པོ་ཅིག་གླེང་གནང་ཡོད་རེད། ད་འདི་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་དང་དོ་སྣང་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་ཡོད་རེད། ཨ་མི་རི་ཀའི་གཞུང་གི་ཡིན་ནའི་འདི་སྒང་ལ་ཡང་སྙན་ཐོ་བཏོན་ཡོད་རེད་ལ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་རེད། ད་ག་ནང་བཞིན་རང་དབང་ཁང་པ་རེད། ཁོ་རང་ཚོ་ཚང་མ་ལོག་གི་འདི་སྒང་ལ་སྙན་ཐོ་བཏོན་ཡོད་རེད་པ། སྙན་ཐོ་བཏོན་ཡོང་དུས་ཙམ་པ་འདི་རང་བཞིན་གྱི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས། མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་རིམ་པས་རྒྱ་ནག་ཐོག་ལ་ཡང་གང་ལྟར་རྒྱ་ནག་གཞུང་འཛིན་ཐོག་ལ་ཡང་འདི་ལན་འདེབས་བྱེད་དགོས་ཡ་འདི་རྩིས་རྒྱག་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། ད་རྒྱལ་ཁབ་སོ་སོ་སོའི་གི་སྐུ་ཚབ་རེད། མི་སྣ་དེ་གས་དེ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐོག་ལ་ཡ་དྲི་བ་སླེབས་པ་དང་། ཨ་ནི་ཅིག་དེ་ལ་ཡ་སྐྱོན་བརྗོད་དེ་འདྲ་སླེབས་པ་ཡིན་ན་དེ་གསལ་བཤད་གནང་དགོས་ཡ་དེ་ཞེ་པོ་ཅིག་གནད་འགག་ཆགས་ཀྱི་ཡོད་དུས། རང་བཞིན་གྱི་དེ་ དཀའ་ངལ་དེ་གའི་དེ་ལ་ཡ་དཀའ་ངལ་འཕྲད་བསྡད་པའི་གི་གདུག་རྩུབ་ཅན་གྱི་སྲིད་བྱུས་དེ་འདྲ་ག་རེ་ཡོད་པ་ཡིན་ན་དེ་གའི་ཚང་མ་ལོ་ལན་འདེབས་བྱེད་དགོས་ཡ་ཆགས་དུས་རང་བཞིན་གྱི་རྩིས་རྒྱག་དང་འགན་ལེན་ཅིག་སླེབས་ཀྱི་ཡོད་པ་འདི་གནས་སྟངས་ཞེ་པོ་ཅིག་གསལ་པོ་ཁ་གསལ་པོ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་རྣམ་སྐྱིད་ལགས་ཀྱིས་བཀའ་མོལ་གནང་ཡག་དེ་དཔེར་ན་ད་ད་ལྟ་ཅིག་རིང་མིན་ཕྱི་ཟླ་3པའི་ནང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དེ་ཚོགས་གནང་གི་ཡོད་དུས། ད་དེའི་གི་ཟུར་དུ་བ་ལ་ཡ་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོ་ལ་ཡ་མཇལ་འཕྲད་གནང་ཡག་དང་དེ་འདྲ་མང་པོ་ཅིག་གནང་གི་འདུག་ཨང་། ད་འདི་གནང་བ་ཡིན་ན། ཁོ་རང་ཚོས་འདི་ཁྱད་པར་ག་རེ་འགྲོ་གི་རེད་ཞུས་པ་ཡིན་ན། དཔེར་ན་འདི་ཆབ་སྲིད་བཙོན་པ་འདི་འདྲ་ཞིག་ཕེབས་སོང་། ཁོ་རང་རང་གི་དཀའ་སྡུག་འདི་འདྲ་ཞིག་མྱངས་ཤག་ཟེར་བྱས་འདི་མཁྱེན་པ་ཡིན་ན། ཁོ་རང་ཚོས་ཀྱི་གླེང་སློང་བྱེད་པའི་སྐབས་ལ་ཡ་བདེན་དཔང་བཟོ་འདྲ་བྱས་བྱས་གསུང་ཡག་ལ་ཡ་ཁྱད་པར་ཞེ་པོ་ཅིག་ཡོད་དུས། འདི་ཏན་ཏན་ཨ་ནི་རིང་མིན་ཕྱི་ཟླ་3པའི་ནང་ལ་འཚོགས་རྒྱུའི་ཚོགས་འདུ་འདིའི་ནང་ལ་ཡ་ཤུགས་རྐྱེན་ཅིག་སླེབས་ཀྱི་ཡོད་པ་འདི་ངེས་པ་བཟོ་འདྲ་ཆགས་འགྲོ་གི་ཡོད་དུས། དེ་ཚང་མ་ལོག་གི་དོ་སྣང་བྱེད་ཡག་གི་གནས་ཚུལ་ཆགས་འགྲོ་གི་ཡོད་རེད་བསམ་གྱི་འདུག་ལོ། ལགས་རེད། ད་ད་ལྟ་རྣམ་སྐྱིད་ལགས་ཀྱི་གནད་དོན་འདི་ཅིག་སྤྱི་ཡོངས་ནས་བལྟས་པ་ཡིན་ན། བོད་པའི་གི་ད་ཞུ་གཏུག་གི་ལས་འགུལ་ནང་ལོགས་ལ་ཅིག་མི་གང་ཟག་ཅིག་གིས་བོད་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་རྒྱལ་སྤྱིའི་སྟེང་ད་མིག་མཐོང་ལག་ཟིན་གྱི་ཐོག་ནས་ངོ་སྤྲོད་བྱས་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་མཉམ་དུ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཉེ་ཆར་ITVགི་ཐོག་ནས་ད་བོད་པའི་གི་གནད་དོན་ཐོག་དངོས་བྱུང་གློག་བརྙན་ད་དབྱིན་སྐད་ཐོག་ནས་གློག་བརྙན་འདིའི་གི་མིང་ལ་ཅིག་Battle for Tibet འདི་ཚེས་པ་18ཉིན་དེ་འདྲས་ཡོངས་གྲགས་ད་ཐེངས་དང་པོ་རྒྱང་སྲིང་ཞུས་པའི་གི་གནས་ཚུལ་འདི་དང་། ད་ལྟ་རྣམ་སྐྱིད་ལགས་ཀྱིས་སྐབས་དེ་དུས་ད་ཅིག་ཕ་གིའི་ལྷན་ཚོགས་ཐོག་ལ་གཏམ་བཤད་གནང་བ་འདི་གི་ཐུགས་སྣང་ཆེན་པོ་ཅིག་ཡོད་པ་ཅིག་ད་ཚང་མས་ཀྱིས་ངོས་འཛིན་བྱས་བསྡད་ཀྱི་ཡོད་པ་དང་། དེའི་མཉམ་དུ་ད་ལྟ་གློག་བརྙན་འདིའི་གི་བརྒྱུད་བྱས་ཡང་བོད་པའི་གི་གནད་དོན་ཐོག་ལ་བོད་ནང་ལོགས་ལ་དངོས་སུ་གསར་འགོད་པ་ད་ཕྱིན་བྱས་དེ་འདྲའི་གི་དངོས་བྱུང་གློག་བརྙན་བཟོས་པ་འདི་ད་ཅིག་ཕལ་ཆེར་ལོ་མང་པོའི་རྗེས་ལ་ད་རེས་ཅིག་ཆགས་ཀྱི་ཡོད་པ་འདི་ངོས་འཛིན་བྱས་བསྡད་ཀྱི་འདུག་ད་གློག་བརྙན་སྐར་མ་50གི་རིང་གི་གློག་བརྙན་འདིའི་ནང་ལོགས་ལ་ནང་དོན་འདི་ཚོ་ཅིག་གཟིགས་པ་ཡིན་ན། ད་ལྟ་ཕྱོགས་གཅིག་ལ་རྣམ་སྐྱིད་ལགས་ཀྱིས་སྐབས་དེ་དུས་གཏམ་བཤད་གནང་ཡ་རེད། རྣམ་སྐྱིད་ལགས་ཀྱིས་བོད་ནང་ལོགས་ཀྱི་གནད་དོན་ཁག་ཅིག་ངོ་སྤྲོད་གནང་ཡ་འདི་ཧ་ལམ་གཅིག་པ་གཅིག་ཚང་ཅིག་ད་ད་ལྟ་གློག་བརྙན་འདིའི་ནང་ལོགས་ལ་ཡོད་པ་གི་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག་གློག་བརྙན་འདིའི་ནང་ལོགས་ཡིན་ན་ཐོག་མར་འདི་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཅིག་ད་གསང་ཉུལ་འོག་ལ་ད་སར་ཝེ་ལེན་སི་ཅིག་མི་སུ་འདྲ་ཅིག་དབུགས་བཏང་བ་ནས་བྱས་ཅིག་ད་ཞལ་ལག་མཆོད་ཡག་ད་གང་ལྟར་མི་གཅིག་གི་མི་ཚེའི་གི་གཞི་རྩའི་གི་ཐོབ་ཐང་ཆ་ཚང་ཐོག་ལ་ཨ་ནི་ཅིག་རྒྱ་ནག་གཞུང་གིས་ལྟ་སྲུང་ནན་པོ་བྱེད་ཀྱི་ཡོད་པའི་གནད་དོན་ངོ་སྤྲོད་བྱས་པ་གློག་བརྙན་འདིའི་ནང་ལོགས་མཐོང་ཡ་འདུག་ད་ག་ནང་བཞིན་ཅིག་ད་ལྟ་ད་རྒྱལ་བ་རིན་པོ་ཆེ་གཙོས་པའི་གི་ད་བོད་ནང་ལོགས་ལ་དེ་སྔ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རེད། འདི་སྐུ་གི་ཡང་སྲིད་ཀྱི་གནད་དོན་ཐོག་ལ་རྒྱ་ནག་གཞུང་གིས་ད་ཐེ་ཇུས་ད་ག་འདྲས་བྱེད་ཀྱི་ཡོད་མེད་དང་། ལྷག་པར་དུ་ད་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་འགྲོ་གི་ཡོད་དུས། དམིགས་བསལ་གྱི་རྒྱ་ནག་གཞུང་གིས་འདིའི་ཐོག་ལ་ཅིག་ཐེ་ཇུས་བྱེད་ཀྱི་ཡོད་པའི་གི་གནས་སྟངས་རེད། ད་ག་ནང་བཞིན་ཅིག་ད་འདས་པའི་ལོ་ཤས་ནང་ལོགས་ལ་བོད་ནང་ལོགས་ཀྱི་བཅའ་སྡོད་སློབ་གྲྭའི་གི་གནད་དོན་འདིའི་སྐོར་ད་ཡོངས་གྲགས་ཆགས་བྱས་རྒྱལ་སྤྱིའི་གི་དོ་སྣང་བྱེད་ཡག་འདི་འདྲའི་གི་གནད་དོན་ཆགས་ཡོང་དུས་ཡང་ཅིག་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་པའི་གི་ཕྲུ་གུ་ཚོ་ད་བོད་མི་རིགས་འདི་རྩ་བརླག་བཏང་ཡག་གི་ཆེད་དུ་རྒྱ་སྐད་དང་རྒྱ་རིགས་ཡིན་པའི་གི་ངོ་བོ་འདི་འདུ་ཤེས་འདི་ཤུགས་ཆེ་རུ་སླེབས་བྱས། བོད་སྐད་སྦྱང་མ་བཅུག་ཡ། བོད་ཡིག་མ་བསླབ་ཡ་གི་འདི་འདྲའི་གི་གནས་སྟངས་ངོ་སྤྲོད་བྱས་པ་རེད། ཨ་ནི་དེ་ནས་ད་ཆོས་ཕྱོགས་ཀྱི་ཐོག་ནས་ཅིག་རང་དབང་གི་ལྡན་པའི་ཐོག་ནས་སོ་སོའི་གི་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ཅིག་སྤེལ་མ་ཆོག་པ། གང་ལྟར་ད་ཕྱོགས་མང་པོ་ཅིག་ནས་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཅིག་བཙན་ཤེད་བྱེད་ཀྱི་ཡོད་པའི་གི་གནད་དོན་འདི་ད་ལྟ་རྣམ་སྐྱིད་ལགས་ཀྱིས་ད་རྒྱལ་སྤྱིའི་ནང་ལོགས་ལ་དངོས་སུ་ད་འདི་ཡང་ད་བོད་ནང་ལོགས་ནས་ཉེ་ཆར་འབྱོར་ཡོང་དུས་གནས་ཚུལ་དེ་ཚོ་ད་མངོན་གསལ་དོད་པོའི་ཐོག་ནས་ར་འཕྲོད་བྱུང་ཡག་གི་གནས་སྟངས་འདི་ད་གཅིག་མཚུངས་འདྲ་བོ་ཅིག་ཡིན་པ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་ད་རིང་དུས་ཚོད་རྐྱེན་པས་ལེ་ཚན་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ད་རིང་གི་ལེ་ཚན་འདིའི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་བདེ་སྐྱིད་ཡིན། གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། བདུན་ཕྲག་རྗེས་མར་སླར་ཡང་ཨ་ནི་བདུན་རེའི་དཔྱད་བརྗོད་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་མཇལ་ཡོང་། མ་མཇལ་བར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་འོད་ལགས་དང་། རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་བསྟན་འཛིན་བསྟན་སྐྱོང་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུང་མོ་རྡོ་རྗེ་སྒྲོལ་མ་དང་ཚེ་རིང་རྣམ་རྒྱལ་ལགས་གཉིས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།